ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པའི་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་དེང་རབས་ཀྱི་ཚན་རིག་དང་། ཨ་ནི་ནང་པའི་ཚན་རིག་བར་གྱི་བགྲོ་གླེང་ཐེངས་གཉིས་པ་དེར་ཆིབས་བསྒྱུར་གནང་བའི་ཨ་ནི་སྐུ་མགྲོན་གཙོ་བོ་མོན་གྷོ་ས་གནས་གཞིས་འགོ་མཆོག་དང་། ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པའི་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་མཆོག་ད་ག་ནང་བཞིན་གྱི་ཨ་ནི་བཀའ་རམས་པ་དགེ་བའི་བཤེས་གཉེན་རྣམ་པ་དང་། ཚན་རིག་དགེ་རྒན་རྣམ་པ་དང་ཨ་ནི་ཚན་རིག་ལས་ཀྱི་སྣེ་མོ་བ་རྣམ་པ། ཨ་ནི་ད་ལྟ་ད་དུང་ཚན་རིག་ལ་སློབ་གཉེར་གནང་མཁན་གྱི་འཕགས་པའི་དགེ་འདུན་པ་རྣམ་པ་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་མཐོ་རིམ་སློབ་ཕྲུག་ཚང་མ་ལ་ཐོག་མ་དེ་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་སྤྱིར་བཏང་ངས་བཤད་ཡག་གི་བརྗོད་གཞི་དེ། སྒོམ་སྒྲུབ་ཀྱིས་དེང་གི་སྤྱི་ཚོགས་སུ་ཕན་བདེ་སྒྲུབ་ཚུལ། འོ་དེའི་སྐོར་དེ་ཆགས་བསྡད་ཤག་ཨ་ནི་སྤྱིར་བཏང་ང་རང་ངོས་ནས་བཤད་ན། དེང་རབས་ཀྱི་ཚན་རིག་དང་ད་ག་ནང་བཞིན་གྱི་ཨ་ནི་ནང་པའི་ཚན་རིག་སྐོར་ལ་ད་ཤེས་ཚད་ཧ་ཅང་གི་དམའ་པོ་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ད་ཅིག་དགེ་བའི་བཤེས་གཉེན་རྣམ་པ་དང་ད་མཁས་དབང་དེ་འདྲ་ཅིག་འདུས་པ་རྒྱ་མཚོ་དེ་འདྲ་ཅིག་གི་དབུས་སུ་ཨ་ནི་སྡིངས་ཆ་སྒང་ལ་བསྡད་ནས་མར་ཁ་ལོག་ནས་སྐད་ཆ་བཤད་ཡ་དེ་ང་རང་ངོས་ནས་བཤད་ན་དཔེ་འཚེར་པོ་ཞེ་དྲག་འདུག་ཡིན་ན་ཡང་ད་སྤྱིར་བཏང་ད་དེ་རིང་སོ་སོའི་སྒང་ལ་དེ་འདྲ་ཅིག་འགན་དེ་འདྲ་ཅིག་འཁྱེར་བ་དང་། ད་ག་ནང་བཞིན་གྱི་ད་ལྷག་པར་དུ་ཡང་ཨ་ནི་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་ནང་། ག་ཟེར་དགོས་རེད། དེང་རབས་ཀྱི་ཚན་རིག་དང་ནང་པའི་ཚན་རིག་གཉིས་ཟུང་འབྲེལ་གྱི་ཐོག་ནས། ཨ་ནི་དུས་རབས་21་དེའི་ནང་ལ་ཕན་བདེ་རྒྱ་ཆེན་པོ་ཅིག་བསྐྲུན་ཐུབ་ཡ་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལོ་བརྒྱ་ཕྲག་གི་རིང་ལ་ད་ད་དུང་མི་ཉམས་རྒྱུན་འཛིན་ཡོང་ཡ་གི་གནད་འགག་ཆེན་པོ་ཅིག་ཐུག་གི་ཡོད་ཙང་དེ་རིང་ཚིག་ཁ་ཤས་ཅིག་ང་རང་གི་ཤེས་ཚད་ལ་དཔག་ནས་ནི་ཞུ་ཡ་ཡིན། ད་ཐོག་མ་དེ་ཞུས་པ་ཡིན་ན། ད་གཞི་རྩའི་ང་རང་ཚོ་ད་འགྲོ་བ་མི་ཡི་རང་བཞིན་འདྲ་པོ་ཟེར་དགོས་རེད། ད་འགྲོ་བ་མི་ཡི་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཟེར་ཡ་དེ་ད་ཆོས་ཁས་ལེན་མཁན་འདྲ་ད་མི་ལེན་མཁན་ཚང་མ་གི་ཐུན་མོང་དུ་ཁས་ལེན་ཡ་གི་ནི་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་པ་སོང་ཙང་། ཨ་ནི་རྒྱུན་དུ་ད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་གསུང་གི་རེད། The purpose of life is to be happy གསུང་གི་རེད། ད་དེ་ཨིན་ཇི་སྐད་ནང་ད་དེ་བོད་སྐད་ནང་ཐད་སྒྱུར་བྱས་པ་ཡིན་ན་མི་ཚེའི་དགོས་དོན་དེ་བདེ་སྐྱིད་སྒྲུབ་ཡ་དེ་རེད། རེད་བ། དེ་འདྲ་ཡིན་དུས་ད་བདེ་སྐྱིད་སྒྲུབ་ཡ་གི་ཐབས་དེ་མ་སོང་ན་གཉིས་འདྲ་ཅིག་ཡོད་པ་ཞིག་མཐོང་གི་འདུག་ད། ད་དེ་རིང་ངས་བཤད་ཡ་དེ་ག་རེ་ཟེར་དགོས་རེད། དེང་རབས་ཀྱི་ཚན་རིག་དང་ནང་པའི་ཚན་རིག་གཉིས་ཀ་གི་ཆོས་ཅན་མཐུན་སྣང་དུ་ཡོད་པའི་གཉིས་ཀ་ཁས་ལེན་ཐུབ་ཡ་གི་ཨ་ནི་དངོས་ཡོད་ཀྱི་གནས་ཚུལ་དང་འདི་ཅིག་ཞུ་གི་ཡོད། དེ་འདྲ་ཡིན་དུས་ད་བདེ་སྐྱིད་སྒྲུབ་ཡ་གི་ཐབས་ལམ་དེ་ཕྱི་དངོས་པོའི་ཡར་རྒྱས་ད་དེང་རབས་ཀྱི་དཔལ་འབྱོར་དང་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བདེ་སྐྱིད་སྒྲུབ་ཡ་གི་ཐབས་ལམ་ཅིག་དང་ད་ག་ནང་བཞིན་གྱི་ད་ནང་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཨ་ནི་བདེ་སྐྱིད་སྒྲུབ་ཡ་གི་ཐབས་ལམ་མི་འདྲ་བ་གཉིས་དེ་འདྲ་ཅིག་གསལ་པོ་ཆགས་ཀྱི་འདུག་ཨ། ད་ད་ལྟ་དུས་རབས་21་འདིའི་ནང་ལོ་ཕྱི་དངོས་པོའི་ཡར་རྒྱས་ལ་བརྟེན་ནས། ཚན་རིག་ལ་བརྟེན་ནས་ད་དེང་རབས་ཀྱི་ཚན་རིག་ཟེར་དགོས་རེད་བ། དེང་རབས་ཀྱི་ཚན་རིག་ལ་བརྟེན་ནས་ཨ་ནི་ཅིག་ཡར་རྒྱས་འགྲོ་ཡ་དེ་ཧ་ལམ་ད་ཚད་དེ་ཧ་ལས་པ་མཐོ་པོ་ཅིག་སླེབས་ཚར་བ་རེད། ད་དེའི་ཆ་ནས་བདེ་སྐྱིད་བསྐྲུན་ཡ་དེ་ཡང་ད་ཚད་ད་མཐོ་པོ་མེད་ན་མ་ད་སླེབས་ཚར་བ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཅིག་ཡིན་ན་ཡང་ད་དེང་སང་གི་སྤྱི་ཚོགས་འདིའི་ནང་ག་རེ་ཟེར་དགོས་རེད། མིའི་ཉིན་རེའི་ད་བརྒྱུད་རིམ་གྱི་འཚོ་བ་ནང་ལོ་ཅིག་སྔ་མ་འཕྲད་མ་མྱོང་བའི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་ད། ད་འདི་ཁ་སང་མཁས་དབང་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་གསུང་ཡ་ནང་བཞིན། དཔལ་འབྱོར་ཡར་རྒྱས་ག་ཚོད་འགྲོ་བ་གི་དེ་ཚད་ཀྱི་མིའི་ནང་ལོ་ཅིག་འདོད་རྔམ་ཆེ་རུ་འགྲོ་ཡ་དང་ད་བཟོ་གྲྭ་འདྲ་པོ་ཅིག་ཡིན་ན་ཡང་ད་ཅ་ལག་རེད་བ། ཟླ་བ་བཞི་རེའི་ནང་ལོ་ཐོན་གསར་པ་རེ་རེ་ཐོན་གྱི་ཡོད་རེད་བ་ད། ད་དེ་འདྲས་ཀྱི་ཅིག་ཁོར་ཡུག་ཅིག་ནང་ལོ་འགྲོ་བ་མི་ད་ཅིག་ཉིན་རེ་གི་ད་ང་རང་ཚོ་ཨིན་ཇི་ནང་མ་སོང་ན་སི་ཊེ་རེ་སི་ཟེར་གྱི་འདུག་བ། ད་སི་ཊེ་རེ་སི་དེ་སེམས་ངལ་ཟེར་གྱི་ཡོད་རེད་ད། དེ་དང་འབྲེལ་ནས་ཡང་སེམས་ཀྱི་ནད་གཞི་མང་པོ་ཅིག་སླེབས་དང་སླེབས་བཞིན་པ་རེད། ད་སྔར་བྱུང་མ་མྱོང་ཟེར་ན་ངས་ཞུ་ཐུབ་ས་མ་རེད། གང་ཡིན་ཟེར་ན་ཁ་སང་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་གསུང་ཡ་ནང་བཞིན་སྔ་མ་དེ་ཚོ་རྩད་གཅོད་མ་བྱུང་པ་ཡིན་ན་ཡང་ན་ཨ་ནི་སྔ་མ་མེད་པ་ཡིན་ན་དེ་ཡག་པོ་ཐག་ཆོད་ཀྱི་མི་འདུག་གསུངས་སོང་། ད་ག་ནང་བཞིན་ཡིན་ས་རེད་བསམ་གྱི་འདུག་ད་སི་ཊེ་རེ་སི་དང་ད་ག་ནང་བཞིན་གྱི་ད་ད་ལྟ་སྤྱི་ཚོགས་ནང་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པའི་ ད་depression ཟེར་གི་འདུག་ཨིན་ཇི་ནང་depression ཟེར་གི་རེད་བ། ད་དེ་ང་ཚོ་བོད་སྐད་ནང་ཐད་སྒྱུར་བྱས་པ་ཡིན་ན། ཡི་མུག་ནད་གཞི་ཟེར་གི་འདུག་བ། ཡི་མུག་ནད་གཞི་དེ། ཨ་ནི་ད་ག་ནང་བཞིན་གྱི་ད་སེམས་འཆོལ་བའི་ན་ཚ་ད་ལྟ་schizophrenia ཟེར་ཡ་དང་། ཨ་ནི་ཡང་དྲན་ཤེས་ཉམས་པའི་ན་ཚ་Alzheimer གི་ན་ཚ། ད་འདིའི་ཁོངས་ནས་ཡོད་པའི་dementia ལ་སོགས་པའི་ད་དྲན་ཤེས་ཉམས་པའི་ན་ཚ་སྣ་མིན་སྣ་ཚོགས་ད་ལྟ་སྔ་མ་ད་ཅིག་རྩད་གཅོད་མ་ཐུབ་ཡ་ད་ལྟ་ཨ་ནི་ཉིན་རེ་བཞིན་དུ་ད་ཅིག་ག་ཚོད་མང་པོ་ཅིག་བྱུང་བཞིན་པ་དེ་འདྲ་བྱུང་དང་འབྱུང་བཞིན་པ་རེད། དེ་འདྲ་ཡིན་དུས་ད་དེང་རབས་ཚན་རིག་པ་ཟེར་ན་འདྲ། དེང་རབས་གསོ་བ་རིག་པའི་ངོས་འཛིན་ག་རེ་གནང་གི་ཡོད་རེད་ཟེར་ན། ད་ལྟ་འདི་འདྲ་ཡི་ད་སེམས་ངལ་ཟེར་ན་འདྲ། ད་ག་ནང་བཞིན་གྱི་ཅིག་ཡི་མུག་ནད་གཞི་ཟེར་ཡ་ཅིག་འདུག་བ། དེ་ཚོ་བཅོས་ཐབས་དེ་མ་སོང་ན་དེང་རབས་གསོ་བ་རིག་པའི་གི་ཐབས་ལམ། ཨ་ནི་སྨན་བཅོས་དང་ད་ག་ནང་བཞིན་གྱི་ད་གཤག་བཅོས་ཐོག་ལ་དེ་བཅོས་ཡ་མེད་པ་དེ་ཁོ་རང་ཚོ་ཁས་ལེན་གྱི་ཡོད་རེད། ད་དེང་རབས་ཚན་རིག་པས་ཁས་ལེན་གྱི་ཡོད་རེད། ད་དེ་ལ་སོ་སོའི་ནང་སེམས་ཀྱི་ཐོག་ནས་བཅོས་ཐབས་ཅིག་མ་གཏོགས་མེད་པ་རེད་ད། དེ་འདྲ་ཡིན་དུས་དཔེར་ན་ཆ་བཞག་པ་ཡིན་ན་ད་depression ཟེར་ཡ་གི་ཡི་མུག་ནད་གཞི་འདྲ་པོ་ཅིག་ཡིན་ན་ཧ་ལས་པའི་ད་དེང་སང་སྤྱི་ཚོགས་ནང་ལ་ཚབས་ཆེན་པོ་ཅིག་ཆགས་ཡོད་རེད་ད་དེ། དེའི་རྐྱེན་གྱིས་ཨ་ནི་ད་social instability ཟེར་གི་རེད་བ། སྤྱི་ཚོགས་ཀྱི་ད་བདེ་འཇགས་ད་ཅིག་བརྟན་པོ་མེད་པ་བཟོ་འདྲ་ཅིག་ད་ཆགས་ཡ། ད་ག་འདྲ་ཟེར་ན་ད་ནང་མི་ཕན་ཚུན་མ་འཕྲོད་པ་དང་ད་ག་ནང་བཞིན་ཨ་ནི་ག་ཟེར་དགོས་རེད་ད། ཐ་ན་ད་སོ་སོ་ཅིག་ཡི་མུག་ན་ཚ་དེའི་རྐྱེན་གྱིས་ཨ་ནི་རང་ཤི་རྒྱག་པ་ཡན་ཆད་ནས་ད་དེ་འདྲ་ཅིག་ཡོང་བསྡད་ཡ་ཅིག་ད་དེ་ཁ་སང་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེས་གསུངས་སོང་བ། དེ་འདྲ་ཅིག་རྒྱ་གར་གྱི་ཞིང་པ་མང་པོ་ཅིག་རང་ཤི་རྒྱག་དགོས། འདི་ཚང་མ་རྐྱེན་ཐུག་ས་འདྲ་པོ་དེ་ག་པར་ཐུག་གི་ཡོད་རེད་ཟེར་ན་སེམས་ཀྱི་ད་དཀའ་ངལ་ཅིག་ལ་ཐུག་གི་ཡོད་རེད་བ། ད་དེ་ནས་ད་ལྟ་ཡི་མུག་ནད་གཞི་ཟེར་གི་depression དེ་ལ་ཐུག་གི་ཡོད་རེད། འདི་འདྲ་ཡིན་དུས་ད་ད་ལྟ་དེ་དེང་རབས་ཚན་རིག་པས་ད་དེ་སྨན་བཅོས་གནང་སྟངས་དེ་ཡི་མུག་ནད་གཞི་ལ་སོགས་པའི་སེམས་ངལ་དང་དེ་གི་རིགས་རྣམས་དེ་ལ་ཐབས་ལམ་འདྲ་པོ་དེ་ད་ལྟ་ནང་པའི་ཚན་རིག་ནས་གསུངས་པའི་ད་སེམས་ཀྱི་ད་ལྟ་བསམ་བློ་བཏང་ཕྱོགས་དང་སྒོམ་ཉམས་ལེན་གྱི་རིམ་པ་འོ་དེ་འདྲ་ཅིག་གི་ཐོག་ནས་འགྲོ་བསྡད་ཡ་ཅིག་ཆགས་ཀྱི་འདུག་སྤྱིར་བཏང་ནས། ད་ལྟ་ག་ཟེར་དགོས་རེད། ཡི་མུག་ནད་གཞི་ཟེར་དཔེར་ན་depression འདྲ་པོ་ཅིག་ཆ་བཞག་པ་ཡིན་ན། དེ་ཁོ་ང་རང་ཚོ་ནང་པའི་གི་ད་གཞུང་ལ་ཅིག་མཐུན་པ་བཤད་པ་ཡིན་ན་འདྲ། ཚན་རིག་དང་ད་དེ་རྒྱུ་རྐྱེན་གཙོ་བོ་འདྲ་པོ་དེ་ཕར་ཆགས་སྟངས་འདྲ་པོ་དེ་ག་རེ་ཟེར་ན། ཁོ་ཐུག་ས་འདྲ་པོ་དེ་སོ་སོ་ད་ཅིག་ཨིན་ཇི་སྐད་ནང་མ་སོང་ན་isolation ཟེར་གི་རེད་བ། isolation ད་གཞན་དང་ཕར་ཅིག་ཁེར་རྐྱང་གི་བསམ་པ་བཟོ་འདྲ་ཅིག་འོ་དེ་འདྲའི་འདྲ་པོ་ཅིག་བྱས། ད་དེ་ཡང་ཐུག་ས་འདྲ་པོ་དེ་གཞན་ཕན་གྱི་བསམ་པ་དེ་ཧ་ཅང་གི་ཚད་དམའ་པོ་འདྲ་པོ་ཅིག་ཆགས། སོ་སོ་གཅིག་པོ་བསམ་བློ་བཏང་ཡ་དེ་ཧ་ཅང་གི་ཚད་མཐོ་པོ་ཆགས་ནས་ག་ལ་གང་འཚམ་ཅིག་ཆགས་བསྡད་ཡ་ཅིག་ཆགས་ཀྱི་འདུག་ཁོ་རང་གི། དེ་འདྲ་ཡིན་དུས་ད་དེ་ལ་ད་གཉེན་པོ་བསྟེན་ཡ་དེ་ད་ང་རང་ཚོ་ནང་པའི་གཞུང་ནང་ད་ནང་པའི་ཚན་རིག་ནང་གསུང་ཡ་གི་ད་སྒོམ་ཉམས་ལེན་དང་ད་ག་ནང་བཞིན་ད་སྒོམ་ཉམས་ལེན་གྱི་ད་ནང་ལོགས་ད་མི་འདྲ་བ་ལ་བརྟེན་ནས་ཨ་ནི་ཅིག་བཅོས་ཐབས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཉེ་ཆར་ད་ལྟ་ཨ་མི་རི་ཀའི་ད་ལྟ་གཞུང་གི་སྲིད་གཞུང་རང་གི་ཨ་ནི་རྒྱབ་སྐྱོར་ཟེར་ན་འདྲ་རོགས་རམ་གྱི་འོག་ལས་ཨ་ནི་ཨ་མི་རི་ཀའི་རྒྱལ་ཡོངས་འཕྲོད་བསྟེན་ལྟེ་གནས་ཁང་ཟེར་ཡ་གི་ད་ལྟ་National Institute of Health ཟེར་ཡ་ཅིག་ཡོད་རེད། འོ་དེས་ད་ལྟ་ལས་འཆར་ཅིག་བརྩམས་གནང་ནས་ལས་འཆར་གལ་ཆེན་པོ་ཅིག་ག་རེ་བརྩམས་གནང་ཡོད་རེད་ཟེར་ན། ཨ་ནི་ད་ལྟ་ཨ་མི་རི་ཀའི་གཞི་རིམ་གྱི་ད་ལྟ་སློབ་གྲྭ་མང་པོ་ཅིག་ནང་ལོགས་ལ། ད་བྱིས་པ་ལོ་8་དང་9་དེ་འདྲའི་བར་ལ་གི་ད་སློབ་ཕྲུག་རྣམ་པ་ལ་ད་ལྟ་བྱམས་སྙིང་རྗེའི་སྒོམ་དེ་ཨ་ནི་ཁོང་ཚོ་ལ་ངོ་སྤྲོད་བྱས་ནས་ཁོ་རང་ཚོ་ལ་བདུན་ཕྲག་གཅིག་གི་རིང་ལ་དེ་འདྲའི་སྒོམ་བཅུག་ཡོད་རེད་ད། ད་དེ་ལས་རིམ་ལ་ཞུགས་ཚར་བའི་རྗེས་སུ་བྱིས་པ་རྣམས་ཀྱི་གྲུབ་འབྲས་ག་རེ་ཐོན་ཡོད་རེད་ཟེར་ན། རང་བཞིན་གྱིས་ག་རེ་ཟེར་ན་བྱིས་པ་འདི་ཚོ་སྔར་ལས་ལྷག་པའི་ཨ་ནི་ཅིག་གི་ད་ལྟ་ཨིན་ཇི་སྐད་མ་སོང་ན་empathy ཟེར་གྱི་འདུག་ཨ། empathy ཟེར་སྤྱིར་བཏང་ཤ་ཚ་བའི་བསམ་པ་འདི་རེད། ཁོ་ཤ་ཚའི་རང་བཞིན་ཅན་གྱི་བསམ་པ་ཅིག་ཡོད་རེད། འདི་འཕེལ་འགྲོ་ཡ་དང་། ད་སློབ་ཕྲུག་ཕན་ཚུན་ཡིན་ན་ཡང་ཅིག་སེམས་ཐག་ཉེ་རུ་འགྲོ་ཡ་དང་། ད་ག་ནང་བཞིན་གྱི་དགེ་རྒན་རྣམ་པ་འདི་ཚོ་ལ་ཡང་ཅིག་ག་ཟེར་དགོས་རེད། སེམས་ཐག་ཉེ་རུ་འགྲོ་ཡ། འདི་འདྲའི་གི་ཨ་ནི་གྲུབ་འབྲས་བཟང་པོ་ཅིག་ཐོན་གྱི་ཡོད་རེད། ད་དེ་སྤྱིར་བཏང་གཅིག་མ་རེད། ད་ཁོ་རང་ཚོའི་བརྟག་དཔྱད་དེ་ཨ་ནི་ལས་རིམ་མང་པོ་ཅིག་ཐོག་ནས་གནང་བཞིན་པ་ཅིག་ཆགས་ཀྱི་འདུག་ཨ། དེ་འདྲ་ཡིན་དུས་གང་ལ་ད། དེ་འདྲ་ཡིན་ཙང་ད་ཚན་རིག་པས་ཨ་ནི་ད་ལྟ་སྒོམ་ཉམས་ལེན་ཟེར་ཡ་དེ་ལ་ཧ་ཅང་གི་ཨ་ནི་ག་རེ་ཟེར་ན་དོ་སྣང་ཆེན་པོ་སྤྲད་བསྡད་ཡ་ཅིག་དང་། དེ་ལ་ད་ཞིབ་འཇུག་ཨ་ནི་ད་ཅིག་ད་ལྟ་གནང་དང་གནང་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། སྤྱིར་བཏང་ནས་ད་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་ནས་གསུང་གི་ཡོད་རེད་བ། ད་ལྟ་མི་ཡི་ཨ་ནི་ག་རེ་ཟེར་ན་གཞི་རྩའི་ལྷན་སྐྱེས་ཀྱི་རང་བཞིན་དེ་ཨ་ནི་བྱམས་བརྩེ་ལྡན་པ་རེད། Basic human nature is compassionate གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ ད་ད་ལྟ་ག་རེ་ཟེར་དགོས་རེད། བྱམས་བརྩེ་སྒོམ་དང་དེ་འདྲ་བསྟེན་པ་ཡིན་ན་རང་བཞིན་གྱིས་ད་ག་རེ་ཟེར་ན་མིའི་སྤྱི་ཚོགས་ནང་ལ་ཕན་པ་དང་བདེ་བ་སྒྲུབ་ཐུབ་ཡ་དེ་ཡིན་པ་ཅིག་གསལ་པོ་ཆགས་ཀྱི་ཡོད་རེད། ད་དེ་ཡང་ད་ལྟ་ཚན་རིག་གི་ཐོག་ནས་ད་ད་ལྟ་དེང་རབས་ཀྱི་ཚན་རིག་གི་ཐོག་ནས་ད་ཅིག་དེ་དང་འབྲེལ་བའི་ད་ཀླད་པའི་གནས་ལ་བརྟག་དཔྱད་མང་པོ་ཅིག་བྱས་ནས་བརྒྱུད་རིམ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་ད། ད་ཐོག་མ་དེ་ཞུས་པ་ཡིན་ན་ད་ལྟ་དེ་སྤྱིར་བཏང་ཉམས་ལེན་གྱི་ནུས་པ་ཟེར་ད་ཀླད་པའི་སྒོམ་གྱི་ཕན་ནུས་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་ངས་མར་ཞུ་རྩིས་འདྲ་པོ་དེ་ག་འདྲ་ཡིན་ཟེར་ན། ད་ཚན་རིག་པས་བརྟག་དཔྱད་གནང་ཡ་དེ་སྤྱིར་བཏང་སེམས་ཁོ་རང་ལ་ཐད་ཀར་བརྟག་དཔྱད་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་དེ་ཀླད་པ་ལ་བརྟག་དཔྱད་བྱེད་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་ཀླད་པ་འདི་ལ་བརྟག་དཔྱད་བྱེད་ཡ་ལ་ཨ་ལས་དང་པོ་སྔོན་ལ་ཁོ་རང་ཚོ་འཕྲུལ་ཆས་དེ་མི་འདྲ་བ་གཉིས་བེད་སྤྱོད་བཏང་གི་འདུག་བ། EEG་ཟེར་ཡ་དང་། MRI་ཟེར་ཡ་གཉིས་དེ་ད་དེ་Electroencephalography་ཟེར་གྱི་རེད་ཨིན་ཇི་ནང་ལོགས། ཨ་ནི་དེ་ག་རེ་ཟེར་ན་གཙོ་བོ་དེ་ད་ལྟ་བོད་སྐད་ནང་ལོགས་ཀླད་པའི་གློག་རིག་པར་ལེན་ཟེར་དེ་རེད་ད་དེ། ཀླད་པའི་གློག་རིག་པར་ལེན་ཟེར་དེ་ད་ལྟ་ཀླད་པའི་སྟེང་ནས་ཡོད་པའི་གློག་གི་འགྱུར་བ་ཅིག་རེད་བ། དཔེར་ན་ད་ལྟ་གྷ་མ་རླབས་ཟེར་གི་ད་གློག་སྤྱིར་བཏང་རིགས་མང་པོ་ཡོད་རེད། དེ་ལ་ཐེ་ཊ་ཟེར་ཡ་དང་བེ་ཊ་ཟེར་ཡ་དང་ཨལ་ཕ་ཟེར་མང་པོ་འདི་ནང་ནས་ད་ལྟ་དེ་ཡིན་ན་གྷ་མ་རླབས་ཟེར་དེ་རེད། འདི་འདོད་ཕྱོགས་ཆེ་བའི་ཨ་ནི་ག་རེ་ཟེར་ན་གློག་ཧ་ཅང་ད་ཅིག་ཚད་མཐོ་བ་འདྲ་པོ་ཆགས་ཀྱི་ཡོད་རེད། ཧེར་ཙི་24་ནས་ཨ་ནི་ག་རེ་ཟ། ད་ཡག་པོ་དྲན་མ་སོང་། 40 40་ཞེ་གྲངས་ཅིག་ས་ཡོད་དེ་འདྲ་ཅིག་བར་ལ་རྒྱུ་དེ་ངེས་ཅིག་ཆགས་ཀྱི་འདུག་གློག་དེ། འོ་དེ་འདྲས་ཅིག་ཐོག་ནས་ད་ལྟ་ཀླད་པའི་གི་ཨ་ནི་གློག་རིག་པར་ལེན་གྱི་བརྒྱུད་ནས་ཀླད་པ་ལ་བརྟག་ཐབས་གཅིག་དང་། ད་ག་ནང་བཞིན་MRI་ཟེར་ཡ་དེ་Magnetic Resonance Imaging་ཟེར་གྱི་རེད་བ། ད་འདི་ལ་དམིགས་བསལ་གྱི་མང་པོ་འགྲེལ་བཤད་ཞུ་མི་དགོས་པ་བྱས་ནས་ད་འདི་ལ་སྤྱིར་བཏང་ཁག་རིགས་མང་པོ་ཡོད་རེད། ད་འདི་ནང་ད་ལྟ་འདི་ཡིན་ན་Functional Magnetic Resonance Imaging་ཟེར་གྱི་རེད། འདི་ལ་ལེ་སེལ་ཁབ་ལེན་མཉམ་འདར་གློག་པར་ཟེར་དེ་ཆགས་བསྡད་ཀྱི་འདུག་བ། དེའི་བརྒྱུད་ནས་ད་ལྟ་ཀླད་པའི་གི་ཁྲག་གི་ཁྱད་ཆོས་ལ་བརྟག་དཔྱད་གནང་བསྡད་ཡ་ཅིག་ཆགས་ཀྱི་འདུག་ད་དེ་ག་རེ་ཟེར་ན་ཀླད་པ་ནང་གི་ད། འོ་དེ། ཁྲག་གི་ད་ཁྱད་ཆོས་གཅིག་ལ་བརྟེན་ནས་བརྟག་དཔྱད་གནང་བསྡད་ཡ་ཅིག་ཆགས་ཀྱི་འདུག་འོ་འདི་རེད། ད་དེ་MRI་ཟེར་འདི་རེད་ད། ད་ལྟ་ཁབ་ལེན་མཉམ་འདར་གློག་པར་ཟེར་ན་འདྲ། ལེ་སེལ་ཁབ་ལེན་མཉམ་འདར་གློག་པར་ཟེར་དེ་ཀླད་པའི་སྟེང་ན་ཡོད་པའི་ཁྲག་གི་འགྱུར་བ་ད་བརྟག་དཔྱད་གནང་བསྡད་ཆགས་ཀྱི་རེད། དེ་བརྟག་དཔྱད་བྱེད་སྟངས་དེ་ད་ཧྲོབ་ཙམ་ཞུས་པ་ཡིན་ན་ད་དེ་ཀླད་པའི་སྟེང་ནང་གི་ད་ལྟ་སྤྱིར་བཏང་དབང་རྩ་ནང་ཁྲག་རྒྱུ་བསྡད་ཀྱི་ཡོད་རེད་བ། ཁྲག་སྟེང་གི་ད་ལྟ་ཨ་ནི་སྲོག་འཛིན་གྱི་རླུང་ཅིག་ཡོད་རེད་བ། ཨོག་སི་ཇན། ད་འདི་འགྲོ། འོ་དེ་ད་སྲོག་འཛིན་གྱི་རླུང་དེ་དང་ཁྲག་གི་བར་གྱི་ཡ་ལན་ཟེར་གྱི་ལབ་དགོས། ཁོང་རང་ཚོ་ཡིན་ན་BOLD་ཟེར་གྱི་འདུག Blood Oxygen Level Dependent Response་ཟེར་གྱི་རེད། ད་འདི་ལ་སྤྱིར་བཏང་ནས་BOLD་ཟེར་གྱི་རེད། ད་དེ་དེ་གི་ཆ་ནས་ད་ལྟ་ད་ཀླད་པའི་གནས་ག་འདྲ་ཅིག་ལ་ད་ཅིག་བྱེད་ལས་ག་འདྲ་ཅིག་བྱེད་ཀྱི་ཡོད་མེད་དེ་བརྟག་དཔྱད་གནང་དགོས་རེད། ཀླད་པའི་གློག་རིག་པར་ལེན་ཟེར་ཡ་དེ་སྤྱིར་བཏང་ད་ལྟ་ཀླད་པའི་སྟེང་ན་སྤྱིར་བཏང་ནས་དབང་རྩ་ནང་ཁོ་རང་ཚོ་ག་ཚོད་རླབས་དེ་ཕར་ཚུར་རྒྱུག་བསྡད་ཀྱི་ཡོད་རེད་བ། ད་དེ་རླབས་ཀྱི་ད་ལྟ་མང་ལས་དང་དེ་འདྲའི་རླབས་ཀྱི་ཚད་མཐོ་ལས་ལ་དཔག་ནས་ཨ་ནི་ག་རེ་ཟེར་ན་ཉམས་ཞིབ་བྱས་གནང་ཡ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་དེ་སྒོམ་སྒྲུབ་ཀྱི་ཟེར་དུས་ད་སྒོམ་ཉམས་ལེན་ལ་ལྟ་ཐབས་གནང་བསྡད་ཡ་གི་སྒོམ་ཉམས་ལེན་དེ་ཁོ་རང་ཚོའི་སྡེ་ཚན་དུ་མ་སོང་ན་ཁག་མི་འདྲ་གསུམ་འདྲ་ཅིག་ཆགས་ཀྱི་འདུག་བ། འདི་ཡིན། དེ་ནང་གོ་ཡ་ནང་བཞིན་ད། བསམ་གཏན་ཟེར་ཏེ་ཡུལ་ལ་རྩེ་གཅིག་པའི་བློ་ཟེར། ད་འདི་ལ་སྤྱིར་བཏང་ཨིན་ཇི་ནང་ལོགས་ཁོ་རང་ཚོས་ད་Object Based Single Pointed Concentration་ཟེར་ནས་ཕལ་ཆེར་འབྲི་ས་རེད། དེ་ཡིན་དུས་བསམ་གཏན་ཟེར་ན་ད་དེ་ཡུལ་དམིགས་པ་བྱེ་བྲག་པ་གཅིག་ལ་བློ་རྩེ་གཏོད་ཡ་དེ་རེད་ཤག་དེ་མ་ཡིན་པའི་བློ་ཡངས་པ་ཟེར་ཡ་དེ་ད་ལྟ་ཨིན་ཇིའི་སྐད་ནང་ལོགས་Open Awareness་ཟེར་དེ་རེད། དེ་གཙོ་བོ་འདྲ་བོ་དེ་དམིགས་བསལ་གྱི་ད་ཅིག་དམིགས་པ་བྱེ་བྲག་པ་ཅིག་མེད་པ་བྱས། ད་སོ་སོའི་ཅིག་མྱོང་ཚོར་དང་ད་ག་ནང་བཞིན་ཁོ་རྣམ་རྟོག་གང་ཤར་བྱས་ནས་ད་སེམས་ལྷོད་ལ་བབས་བཅུག་ནས་སེམས་དེ་ཁོ་རང་གི་རང་བཞིན་གྱི་ལྷོད་ལ་བབས་བཅུག་ཡ་དེ་རེད་ཤག་ད་ད་ག་ནང་བཞིན་དེ་ལ་བརྟེན་པའི་སེམས་ཀྱི་ནི་ལ་སེམས་ལ་འགྲོ་བཞིན་པའི་འགྱུར་བ་འདི་ཚོ་ལ་ཕར་ཅིག་ཡིད་ཤར་བྱས་ནས་བསམ་བློ་བཏང་དེ་ཆགས་ཀྱི་འདུག་ད་ལྟ་ཆོས་བརྒྱུད་ཁག་རྙིང་མ་དང་བོན་ནས་གསུངས་པའི་ད་ལྟ་རྫོགས་ཆེན་གྱི་སྒོམ་འདི་ཚོ་དེའི་ནང་ལ་ཁོ་རང་ཚོ་གི་ཚུད་པ་དེ་ངོས་འཛིན་གནང་གི་ཡོད་ས་རེད། ད་གསུམ་པ་དེ་ག་རེ་ཟེར་ན་ད་སྙིང་རྗེ་གི་སྒོམ་དེ་རེད། ད་ང་ཚོ་བྱམས་སྙིང་རྗེ་སྒོམ་ཟེར་ཡ་དེ་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཤག་ད་ཐོག་མ་དེ། དམིགས་ཡུལ་འདྲ་བོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན་ད་ལྟ། སྒོམ་ཉམས་ལེན་མི་འདྲ་བ་ལ་བརྟེན་ནས། ཀླད་པ་ཁོ་རང་གི་ཆགས་བཀོད་དེ་ལ་འགྱུར་བ་འགྲོ་ཡ་དང་། ཀླད་པའི་བྱེད་ལས་ལ་འགྱུར་བ་འགྲོ་ཡ་དེ་དཔང་རྟགས་ཀྱི་ར་སྤྲོད་ཀྱི་ཐོག་ནས་ཁོ་རང་ཚོ་དེ་འདྲ་ཅིག་བཤད་ཀྱི་འདུག་གཉིས་པ་དེ་ག་རེ་ཟེར་ན། ཁོ་སྒོམ་ཉམས་ལེན་མི་འདྲ་བ་མི་འདྲ་བ་ལ་བརྟེན་ནས་ཡང་ཁོ་ཕན་ནུས་མི་འདྲ་བ་ག་འདྲ་ཡོད་མེད། འོ་དེ་འདྲ་ཅིག་ལ་བརྟག་ཐབས་བྱེད་སྟངས་འདྲ་པོ་ཅིག་རེད་ཤག་ད་གསུམ་པ་དེ་ད་ལྟ་དེ་གཤམ་གསལ་ཡོད་ཡ་གི་ད་ལྟ་སྒོམ་ཉམས་ལེན་དེ་ཚོ་ཉམས་ལེན་པ་རྣམས་ཀྱིས་བརྟག་དཔྱད་གནང་ས་དེ་ཡང་ཆོས་བརྒྱུད་ཁག་ནས་ད་ལྟ་ཡང་ལ་སོགས་པ་ད་ཅིག་སྣ་མིན་སྣ་ཚོགས་འདུག་དེ་ནང་ནས་ད་ཅིག་ག་ཟེར་དགོས་རེད། རྫོགས་ཆེན་དང་ཡང་དྲན་པ་ཉེར་བཞག་དང་དེ་འདྲས་ཀྱི་སྒོམ་མི་འདྲ་བ་མི་འདྲ་དེ་འདྲས་ཆགས་ཀྱི་འདུག་ད་གྲུབ་དོན་འདྲ་ཟེར་བ་ཡིན་ན། ད་དེ་དང་པོ་གྲུབ་དོན་སྒང་ནས་བཤད་པ་ཡིན་ན། སྒོམ་ཉམས་ལེན་གྱི་ད་ལྟ་ཕན་ནུས་འདྲ་པོ་ཅིག་སྒང་ནས་ག་འདྲ་ཞིག་རྙེད་དགོས་རེད་ཟེར་ན། སྤྱོད་པའི་ཆ་ནས་ད་behavioral ཟེར་གྱི་རེད་བ། སྤྱོད་པའི་ཆ་ནས་སྒོམ་ཉམས་སུ་ལེན་པ་ཡིན་ན། ཕན་ཡོན་འདྲ་པོ་དེ་ད་ལྟ་གཞན་ལ་ཤ་ཚ་བའི་བསམ་པ་empathy ཟེར་ཡ་དེ་རང་བཞིན་གྱིས་འཕེལ་འགྲོ་ཡ་ཅིག་དང་། བྱམས་བརྩེའི་བསམ་པ་དེ་རང་བཞིན་གྱིས་འཕེལ་འགྲོ་ཡ་ཅིག་རྟོགས་པའི་ཆ་ནས་བཞག་པ་ཡིན་ན། དེ་ནི་སོ་སོ་ཅིག་ཡུལ་ལ་འགྲིམ་པ་དེ་ལ་ཅིག་ཕན་ཐོགས་ཡ་དང་། ད་ག་ནང་བཞིན་སེམས་རྩེ་གཅིག་ཏུ་གནས་པར་བྱེད་པ་ལ་ཨ་ནི་གྲོགས་བྱེད་ཡ། ཨ་ནི་ཡུལ་རིག་པའི་བྱ་བ་བྱེད་ཡ། དབྱེ་སེལ་བྱེད་ཡ་དེ་ཅིག་མྱུར་ཚད་དེ་ཚད་མཐོ་རུ་བཏང་ཡ་ཅིག་དང་། ཨ་ནི་དྲན་ཤེས་ལ་སོགས་པ་དེ་བརྟན་རུ་འགྲོ་ཡ། འོ་དེ་འདྲས་ཀྱི་ཐོག་ནས་ཁོ་རང་ཚོ་གྲུབ་དོན་རྙེད་པ་ཅིག་ཆགས་ཀྱི་ཡོད་རེད། མྱོང་ཚོར་གྱི་ཆ་ནས་བཤད་པ་ཡིན་ན། སོ་སོའི་སེམས་ངལ་གཅོག་ཐུབ་ཡ་དང་། ད་ག་ནང་བཞིན་གྱི་ཚུལ་བཞིན་མ་ཡིན་པའི་བྱ་བ་ལ་བསམ་བློ་མ་བཏང་ནས་ཐད་ཀར་འཇུག་ཡ་དེ་སྡོམ་པར་བྱེད་ཐུབ་ཡ། ཨ་ནི་སེམས་ངལ། ད་ལྟ་སེམས་ཁྲལ་ཟེར་ན་འདྲ། སེམས་ངལ་དེ་ཚོ་གཅོག་ཐབས་བྱེད་ཡ། དེ་ནས་བསམ་བློ་དང་འབྲེལ་བའི་ད་མྱོང་ཚོར་དང་འབྲེལ་བའི་ད་ལྟ་སེམས་ཀྱི་ནད་གཞི་མང་པོ་ཅིག་ལ་ཉུང་རུ་བཏང་ཐུབ་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། འཕྲོད་བསྟེན་གྱི་ཆ་ནས་བཤད་པ་ཡིན་ན། ད་སྲིན་ནད་ནད་གཞི་ལ་སོགས་པ་དེ་ཚོ་པ་གི་ན་ཚ་འདི་ད་ཉུང་རུ་བཏང་ཐུབ་ཡ་ཅིག་ཆགས་ཀྱི་འདུག་ཨ། ཁ་ཤས་ནི་དྲང་པོ་བཤད་ན་psychological ད་ཅིག་illness ཟེར་ན། ད་ཅིག་སེམས་རང་གི་ཕར་ཚུར་ཞེན་རྒྱུ་ནད་དེ་འདྲ་ཡོད་རེད་བ། འོ་དེ་ཚོ་གི་ད་ཅིག་རང་བཞིན་གྱི་སྒོམ་ཉམས་ལེན་བྱས་པ་ཡིན་ན་ཉུང་རུ་བཏང་ཐུབ་ཡ་དང་། ད་ནང་བཞིན་གྱི་ད་ལྟ་དེང་སང་ད་སྤྱི་ཚོགས་ཁག་ནང་ལོགས་དུས་རབས་21ནང་དར་བཞིན་པའི་ད་དེ་eating disorder ཟེར་ཡ་གི་ད་ལྟ་ཟས་ཀྱི་ཚོད་མི་རིག་པའི་ད་སེམས་ནད་ཅིག་ཡོད་རེད་བ། དེ་ལ་ད་ཅིག་གཉིས་འདྲ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཚོ་ཕར་ཅིག་ལ་ཁ་གཏད་བཅག་ཐུབ་ཡ། ད་ག་ནང་བཞིན་གྱི་ཡི་མུག་ནད་གཞི་དེ་ལ་ལྷག་པར་དུ་ཡང་ཕར་ཉུང་རུ་བཏང་ཐུབ་ཡ་དང་། འོ་དེ་འདྲས་ཀྱི་ད་ཕན་ཡོན་མང་པོ་ཅིག་གསུངས་བསྡད་ཀྱི་འདུག་ཨ། ད་དེ་པར་རིས་འདི་ལ་གཟིགས་པ་ཡིན་ན་ད་འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་སྟེ། རྫོགས་ཆེན་གྱི་ད་ལྟ་ཉམས་ལེན་གནང་མཁན་གྱི་ད་སྒོམ་ཆེན་འདི་འདྲའི་གི། ད་འདི་ལས་ཀ་ལས་དགོས་བསམ་པ་ད་འདི། ད་དེ་ཡིན་དུས་ད་དེ་མྱོང་བ་ཅན་གྱི་རྫོགས་ཆེན་སྒོམ་པ་པོ་རྣམས་ཀྱི་ཀླད་པའི་གཞི་རྐང་གི་ནང་དུ་ཀླད་རྩའི་སྐྱ་རྫས་ཧ་ཅང་གི་སྟུག་ཚད་ཆེ་བ་ཡོད་ཟེར་ཅིག་ཁོ་རང་ཚོ་གྲུབ་དོན་དེ་འདྲ་ཅིག་བསྟན་གྱི་འདུག་ཨ། ད་འདི་ནང་ནས་རྫོགས་ཆེན་སྒོམ་གནང་མཁན་གྱི་ད་སྒོམ་ཆེན་པ་ལོ་15ནས་35བར་དུ་ད་རྫོགས་ཆེན་གྱི་ཉམས་མྱོང་ཡོང་མཁན་དེ་ཡང་ད་ཉིན་རེ་ཐུན་ཆུ་ཚོད་2ལྷག་ཙམ་དེ་འདྲ་བཞུགས་བསྡད་མཁན་རྐྱང་རྐྱང་ཡིན་པ། འོ་དེ་འདྲས་ཀྱི་ད་ཀླད་པ་ནང་བརྟག་དཔྱད་གནང་འོང་དུས་ག་རེ་ཟེར་ན། ད་ལྟ་ཞོགས་ཀས་ད་ལྟ་རྒན་བསྟན་འཛིན་རྣམ་གྲོལ་གྱིས་གསུང་ཡག་གི་ད་ལྟ་ཀླད་པའི་གཞི་རྐང་ཟེར་ཅིག་འདུག་ཨ། ཀླད་པའི་གཞི་རྐང་ཟེར་ཨིན་ཇི་སྐད་ནང་ད་brain stem ཟེར་རོ། ད་དེ་ཀླད་པ་ནང་ཆ་ཤས་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡོད་ས་དེ་སྤྱིར་བཏང་ཀླད་པའི་རྒྱབ་ཀྱི་འོག་ལ་ད་ལྟ་ཀླད་པ་དང་རྒྱུངས་པ་བར་གྱི་མཐུད་མཚམས་འདི་ཁ་ཐུག་དེ་ཨ་ནི་ཁོ་རང་ཅིག་གྲུབ་ཆ་འདྲ་བོ་འདི་འདྲས་ཅིག་སྒང་ཆགས་བསྡད་ཀྱི་ཡོད་རེད། ད་ཀླད་པའི་གཞི་རྐང་ཟེར་ཡ་དེ་གལ་ཆེ་ཤོས་ཆགས་ཀྱི་འདུག་ཨ། གང་ཡིན་ཟེར་ན། འགའ་ཞིག་ཀླད་པ་སྤྱི་ཡོངས་ཀྱི་རྡོག་རྡོག་ད་ལྟ་fully formed brain ཟེར་ན་ད་ཀླད་པ་ཆ་ཚང་བའི་གྲུབ་ཚར་ཡ་གི་ཀླད་པ་དེ་མེད་པ་བྱས། ཀླད་པའི་གཞི་རྐང་རྐྱང་པ་ཡོད་ནས་ཡང་འཚོ་རྐྱང་པ་ཡོད་ནས་འཚོ་ཐུབ་ཀྱི་འདུག་ཨ། དེ་ཡིན་དུས་ད་དེ་ཀླད་པ་ནང་གནད་འགག་ཆེ་ཤོས་ཆགས་ཀྱི་ཡོད་ས་རེད། དེའི་ནང་ནས་ད་ཀླད་པའི་འབྱུང་ཆུང་གི་སྨད་ཕྱོགས་དེ་ལ་ཡོད་པའི་ད་ལྟ་ག་རེ་ཟེར་ན་པར་རིས་འདི་ནང་ལ་ད་ལྟ་ཐོན་ཡ་དེ་ག་རེ་ཟེར་ན་བརྟག་དཔྱད་གནང་ས་དེ་ད་ལྟ་ཨིན་ཇི་སྐད་ནང་ལ་medulla oblongata ཟེར་དེ་རེད། medulla ཟེར་དེ་རེད། medulla ཟེར་ཡ་དེ་བོད་སྐད་ནང་ལ་འབྱུང་ཆུང་འདྲ་པོ་ཅིག་ཟེར་གྱི་འདུག་ཨ། འབྱུང་ཆུང་ཟེར་གྱི་འདུག་ཨ། དེའི་ནང་ལ་བརྟག་དཔྱད་གནང་དགོས་པ་རེད། དེའི་ནང་ལ་བརྟག་དཔྱད་གནང་ནས་ད་ལྟ་ཀླད་པའི་རྫས་སྐྱ་རྫས་ཟེར་ཡ་དེ་སྤྱིར་བཏང་ཨིན་ཇི་སྐད་ནང་grey matter ཟེར་གྱི་འདུག་དེ་ལ་སྐྱ་རྫས་ཟེར་ཡ་དེ། དེ་ཁོ་ག་རེ་ཟེར་ན་ཡིན་རྒྱུ་དེ་རླན་རྫས་ཡིན་པ་བྱས། ད་རླན་རྫས་ལ་སྤྱིར་བཏང་རིགས་གཉིས་ཕྱེ་གི་འདུག་བ། སྐམ་རྫས་དང་སྐྱ་རྫས་གཉིས་ཕྱེ་གི་ཡོད་རེད། སྐྱ་རྫས་ཟེར་ཡ་དེ་གཙོ་བོ་ཁོ་གྲུབ་ཆ་འདྲ་བོ་དེ་དབང་རྩ་གི་ཁོ་རང་གི་ངོས་ནས་གྲུབ་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ལྟ་འབྱུང་ཆུང་གི་ནང་དུ་ཨ་ནི་མྱོང་བ་ཅན་གྱི་སྒོམ་ཆེན་པ་དེ་ཚོ་གི་ད་ལྟ་འབྱུང་ཆུང་གི་ནང་ལ། རླན་རྫས་སྐྱ་རྫས་ཀྱི་སྟུག་ཚད་དེ་ཧ་ཅང་གི་སྒོམ་མ་རྒྱག་མཁན་རྣམས་ལ་བསྡུར་བ་ཡིན་ན་ཧ་ཅང་གི་སྟུག་ཚད་ཆེ་བ་ཡོད་རེད་ཟེར་ད། ད་དེའི་ངོས་ནས་ག་རེ་བཤད་དགོས་པ་རེད་ཟེར་ན་ཕྱོགས་གཅིག་ནས། ད་ལྟ་ང་རང་ཚོ་འབྱུང་ཆུང་ཟེར་ཡ་དེ་སྤྱིར་བཏང་ནས་ང་རང་ཚོ་ད་གིན་ཨེམ་ཆི་ལགས་གསུང་ཡ་ནང་བཞིན་རེད། སྙིང་གི་ད་ལྟ་འཕར་ཚད་དང་ད་ག་ནང་བཞིན་གློ་བ་གི་ད་བྱེད་ལས་ད་དབུགས་ཀྱི་རྒྱུག་ཚད་ཅིག་དེ་གཉིས་ལ་རག་ལས་ཀྱི་ཡོད་རེད་བ། དེ་གཉིས་ལ་ད་མེད་དུ་མི་རུང་བའི་གི་ཀླད་པའི་ཆ་ཤས་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། འབྱུང་ཆུང་གི་ཐོག་ནས་ད་ལྟ་སྤྱིར་བཏང་ནས་གཟུགས་པོའི་ནང་ལ་ང་རང་ཚོ་ག་རེ་ཟེར་ན། དེ་ཡོད་རེད་བ། Autonomic Regulation ཟེར་གྱི་ཡོད་རེད་བ། དེ་ཡིན་དུས་རང་འགུལ་ཚོད་འཛིན་གྱི་ད་ལྟ་མ་ལག་ཅིག་ཡོད་རེད་བ། བྱེད་ལས་ཅིག་བྱེད་ཀྱི་ཡོད་རེད། དེ་སྤྱིར་བཏང་ནས་རྩ་བ་རིགས་མི་འདྲ་བ་གཉིས་བཤད་ཀྱི་འདུག་བ། ཁོ་རང་ཚོས་བཤད་ད་བྱས། ད་ག་རེ་ཟེར་ན་ལྕེ་ཚོར་མ་ལག་དང་ད་ག་ནང་བཞིན་གྱི་དབང་རྩ་དང་། ཨ་ནི་ཉེ་བའི་ལྕེ་ཚོར་མ་ལག་གི་དབང་རྩ་གཉིས་བཤད་ཀྱི་ཡོད་རེད། འདི་གཉིས་ཀྱི་ཐོག་ནས་ཨ་ནི་ད་ཅིག་ཆ་སྙོམས་འདྲ་ཅིག་བཟོ་དགོས་རེད་ཟེར་གྱི་ཡོད་རེད། གཟུགས་པོའི་དབུགས་ཀྱི་རྒྱུག་ཚད་ཡིན་ན་འདྲ། ད་ག་ནང་བཞིན་གྱི་སྙིང་གི་འཕར་ཚད་དེ། ད་དེ་འདྲ་ཡིན་དུས་ད་ལྟ་དེ་རྟོག་ཞིབ་དེ་ལ་བརྟེན་ནས་ད་ད་ལྟ་ Medulla Oblongata ཟེར་གྱི་འབྱུང་ཆུང་དེའི་ནང་ལོགས་ལ་སྟུག་ཚད་ཧ་ཅང་གི་འཕེལ་བ་དེ་ལ་བརྟེན་ནས་ག་རེ་བསྟན་ཐུབ་ཀྱི་ཡོད་རེད་ཟེར་ན། དེའི་ནང་ལ་ལས་ཀ་ཧ་ཅང་གི་ག་རེ་ཟེར་ན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་ལྟ་དེ་འབྱུང་ཆུང་ནང་ཡོད་ཡ་དེ་ཉེ་བའི་ལྕེ་ཚོར་མ་ལག་གི་དབང་རྩའི་བརྒྱུད་ནས་ཨ་ནི་ཐུག་ཀ་རྒྱུ་བྱ་རྒྱུ་ཆགས་ཀྱི་ཡོད་རེད། འབྱུང་ཆུང་ཟེར་ཡ་དེ། དེ་ཡིན་དུས་ཉེ་བའི་ལྕེ་ཚོར་མ་ལག་གི་དབང་རྩ་དེ་གི་བྱེད་ལས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་རང་ཚོའི་ད་སྙིང་གི་འཕར་ཚད་དེ་དལ་བུ་བཟོ་ཡ་དང་ད་ག་ནང་བཞིན་དབུགས་ཀྱི་རྒྱུ་བ་དེ་དལ་བུ་བཏང་གི་ཡོད་རེད་ཟེར། ད་དེ་ལ་བརྟེན་ནས་ག་རེ་ཚོད་དཔག་བྱེད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་སྙིང་གི་རྒྱུ་བ་དེ་དལ་བུ་འགྲོ་བ་ནས་རང་བཞིན་གྱི་ཁྲག་ཤེད་ཚོ་དམའ་རུ་འགྲོ་གི་ཡོད་རེད་བ། དབུགས་ཀྱི་རྒྱུ་བ་དེ་ག་རེ་ཟེར་ན་ལྷོད་ལྷོད་ཆགས་པ་ཡིན་ན་རང་བཞིན་གྱི་གཟུགས་པོ་ལུས་ཁམས་བདེ་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་འདི་ལ་བརྟེན་ནས་ག་རེ་ཟེར་དགོས་རེད། ད་སྤྱིར་བཏང་གི་སྒོམ་ཆེན་པ་འདི་ཚོ་གི་གཟུགས་པོའི་གི་སྤྱི་ཡོངས་ཀྱི་འཕྲོད་བསྟེན་ཡག་ག་དང་། ཨ་ནི་ཁོ་རང་ཚོ་གཟུགས་པོའི་གནས་བབ་དེ་ཡག་ག་ཡིན་པ་དེ་བསྟན་ཐུབ་ཀྱི་ཡོད་རེད་ཟེར། ད་འདི་བསྡུས་བསྡུས་འདྲ་ཅིག་མ་འགྲོ་ན་མ་གཏོགས་ཡང་ཚ་ཚ་མ་རེད། ད་འདི་འོ་དེ་སྙིང་རྗེ་གི་ད་སྒོམ་ཉམས་ལེན་སྐོར་འདི་ཞུ་ཡ་ཡིན། སྙིང་རྗེ་སྒོམ་པའི་གནས་སྐབས་སུ་མྱོང་བ་ཅན་གྱི་སྒོམ་ཆེན་པ་ཚོའི་ཀླད་པའི་བྱེད་ལས་སུ་དགའ་མ་ལ་ཁྱད་པར་དུ་འཕེལ་བ་མངོན་ཡོད་ཟེར་ད། དེ་ཡིན་དུས་ད་འདི་བརྟག་དཔྱད་གནང་ཡ་འདི་ད་གིན་ Electroencephalography ཟེར་གི་ཀླད་པའི་གློག་རིག་པར་ལེན་འདི་བརྒྱུད་ནས་བརྟག་དཔྱད་གནང་པ་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ད་དེ་ད་ལྟ་སྙིང་རྗེ་ལ་ཉམས་མྱོང་ཚད་མཐོ་པོ་ཡོང་རྒྱུ། ཆུ་ཚོད་ད་15,000་ནས་ད་50,000་ལྷག་དེ་འདྲས་ཅིག་ཐུན་བཞུགས་མྱོང་མཁན་གྱི་ཨ་ནི་སྒོམ་ཉམས་ལེན་པ་གནང་མཁན་གྱི་ད་དགེ་འདུན་པ་དང་དེ་འདྲས་ལ་བརྟག་དཔྱད་གནང་འོང་དུས། ནམ་རྒྱུན་གྱི་ད་སྒོམ་མ་རྒྱག་མཁན་གྱི་མི་རྣམས་ལས་ཁོ་རང་ཚོའི་གི་ཀླད་པའི་ནང་དུ་ཨ་ནི་ད་ལྟ་དགའ་མ་རླབས་ཟེར་རླབས་དེ་ཁོ་ཅིག་ཚད་གཞི་དེ་མ་སོང་ན་ལྷག་པར་དུ་འཕེལ་བ་ཡོད་རེད་ཟེར་ད། ད་དགའ་མ་རླབས་དེ་ཧ་ཅང་དུ་འཕེལ་བ་ཡོད་ཡ་དེ་ག་རེ་མཚོན་ཐུབ་ཀྱི་ཡོད་རེད་ཟེར་ན། ཁོ་དགའ་མ་རླབས་ཟེར་ཡ་དེ་སྤྱིར་བཏང་ནས་ཨིན་ཇི་སྐད་མ་སོང་ན་ད་Synchrony ཟེར་གྱི་འདུག་བ། འདི་ལ་Synchrony ཟེར་ན་མཉམ་ལས་ཟེར་གྱི་ཡོད་རེད། Neural Integration ཡང་ཟེར་གྱི་རེད། Neural Integration ཟེར་ན་ཀླད་རྩ་དབང་རྩ་མཉམ་སྒྲིག་ཟེར་གྱི་ཡོད་རེད། དེ་ཡིན་དུས་ཀླད་པའི་ནང་དུ་ད་ལྟ་གློག་གི་འགྱུར་བ་དེ་ལ་བརྟེན་ནས་སྤྱིར་བཏང་ཀླད་པ་དེ་ང་རང་ཚོ་ཆ་ཤས་ཀླད་པ་ཟེར་ཡ་དེ་གཅིག་མ་རེད་བ། ད་ཁོ་ག་ཚོད་རེད། ཆ་ཤས་ལོགས་ཀ་ལོགས་ཀ་མང་པོ་ཅིག་ཡོད་རེད། ཁོ་ལས་ཀ་གཅིག་གིས་ཚང་མ་ལས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ད་དེའི་ནང་དུ་ད་ཀླད་པའི་ཆ་ཁུལ་རྒྱ་ཁྱོན་སུ་ཡོད་པའི་ཆ་ཁུལ་སོ་སོའི་ལས་ཀ་སོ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 ་ལས་ཡ་དེ་ད་ལྟ་དགའ་མ་རླབས་དེ་གིས་ཁོ་མཉམ་སྒྲིག་ལྟ་བུ་བྱེད་ཀྱི་ཡོད་རེད་ཟེར། ད་ལས་ཀ་དེ་མ་སོང་ན་གོང་བུ་གཅིག་ལྟར་གྱུར་ནས་ཁོ་མཉམ་སྒྲིག་བྱེད་ཀྱི་ཡོད་རེད་ཟེར། ད་དེ་འདྲ་ཡིན་དུས་ད་སྒོམ་ཉམས་ལེན་ཡོང་མཁན་གྱི་ད་ལྟ་རྒྱུན་རིང་པོ་གནང་མཁན་གྱི་ད་ལྟ་སྒོམ་ཆེན་པ་དེ་ཚོའི་ཀླད་པའི་གི་ནང་ལ་ད་ལྟ་ག་རེ་ཟེར་དགོས་རེད། དགའ་མ་རླབས་དེ་ཚད་དེ་ཧ་ཅང་གི་འཕེལ་བ་ཡོད་དུས་ད་དེ་སྤྱིར་བཏང་སྔར་ད་མ་བྱུང་ཡས་ཀྱི་ད་ཅིག་གྲུབ་འབྲས་ཅིག་ཆགས་ཡོད་རེད། དེ་འདྲ་ཅིག་མི་བདེ་ཐང་ཅིག་གི་ད་ཀླད་པའི་ནང་དུ་ད་དགའ་མ་རླབས་ཀྱི་ཚད་གཞི་དེ་འདྲ་ཅིག་མཐོ་པོ་ཅིག་ངོས་ད་ངོས་མ་ཟིན་པ་འདྲ་པོ་ཅིག་ད། དེ་འདྲ་ཡིན་དུས་ད་འདི་ག་རེ་བསྟན་ཐུབ་ཡོད་རེད་ཟེར་ན། ད་ལྟ་ཀླད་པའི་གི་ད་ལྟ་སྒོམ་ཉམས་ལེན་ཧ་ཅང་གི་ཚད་འཕེལ་བ་གནང་མཁན་གྱི་ད་ག་ཟེར་ན་སྒོམ་ཆེན་པ་དེ་ཚོས་ཁོ་རང་ཚོའི་ད་ཀླད་པའི་གི་ད་ལྟ་ནང་གི་ཆ་ཤས་སོ་སོའི་ལས་ཀ་དེ་ཡང་ཁོ་ཤུགས་ཆེན་པོ་ཞེ་པོ་ཅིག་ལས་ཐུབ་ཀྱི་ཡོད་པ། དཔེར་ན་དྲན་པ་འདྲ་བོ་ཡིན་ན་འདྲ། ད་ག་ནང་བཞིན་ཡུལ་ལ་འགྲིམ་པ་ཡིན་ན་འདྲ། མྱོང་ཚོར་ཡིན་ན་གང་གི་ཆ་ནས་ཀྱང་ཁོ་ཤུགས་ཆེན་པོ་ཅིག་དང་ཨ་ནི་ཅིག་ག་སོང་ནས་ཡག་པོ་ཅིག་ལས་ཀ་ལས་ཀྱི་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་རེད། ད་དེ་ད་ལྟ་དེ་ཚད་མཐོ་ལས་འདྲ་བོ་ཅིག་རེད་ཤག་དེ་གཡོན་ཕྱོགས་ལ་ཡོད་རྒྱུ་དེ་ད་ལྟ་སྒོམ་ལ་ད་ལས་དང་པོ་བ་འདྲ་བོ་ཆགས་བསྡད་མཁན་དང་། གཡས་ཕྱོགས་སུ་ཡོད་རྒྱུ་དེ་ད་ལྟ་སྒོམ་ཆེན་པ་དེ་ཚོའི་གི་ད་དགའ་མ་རླབས་ཀྱི་ཚད་གཞི་འདྲ་ཅིག་ཆགས་འགྲོ་འདུག་མཐོ་ཚད་དེ་རྦད་དེ་དབྱེ་བ་ཁྱད་པར་ཆེན་པོ་ཡོད་རྒྱུ་རེད་དོ། དཔེ་མཚོན་གཉིས་པ་དེ། ད་ལྟ་དེ་འདི་འོག་དེ་ལ་IB ཟེར་ཡ་དང་OB ཟེར་ཡ་དང་MS ཟེར་གསུམ་ཡོད་རེད། IB ཟེར་ན་Initial Base ཟེར། དང་པོ་ཁོ་རང་ཚོ་སྒོམ་ད་ཅིག་བསམ་བློ་མ་བཏང་ནས་དབུ་འཛུགས་གནང་ཡི་སྐབས་སུ་རེད། OB ཟེར་ཡ་དེ་སེམས་ད་བར་མ་འདྲ་པོ་ཞིག་ན་ལུང་མ་བསྟན་འདྲ་པོ་ཅིག་བསྟན་པའི་སྐབས་སུ་དང་། MS ཟེར་ཡ་དེ་དངོས་སུ་ནི་བྱམས་བརྩེ་གི་སྒོམ་ལ་ཕར་ཞུགས་པ། འདི་གནས་སྐབས་ཀྱི་ད་ལྟ་ཚད་དེ་བྱེད་དགོས་རེད། ད་འདི་ནང་ནས་ཚོན་མདོག་དམར་པོ་ཅིག་དང་སྔོན་པོ་ཅིག་ཆགས་བསྡད་ཀྱི་འདུག་བ། སྔོན་པོ་འདི་ཡིན་ན་ལས་དང་པོ་བ་ཚོ་རེད། དམར་པོ་འདི་ཚོ་ཡིན་ན་སྒོམ་ཆེན་པ་འདི་ཚོ་རེད། ད་དེ་འདྲ་ཡིན་དུས་ཐོག་མར་གྱི་ད་ཅིག་སྒོམ་རྒྱག་ཡ་དེ་འགོ་བཙུགས་ས་ནས་བྱམས་སྙིང་རྗེ་སྒོམ་ལ་ཕར་འགྱུར་ཡ་གི་བར་འདི་ལ་ཁོ་རང་ཚོ་ཁྱད་པར་ཆེན་པོ་ཅིག་ཡོད་པ་དེ་ད་ག་རང་ག་མ་ལབ་ཀྱི་ཚད་གཞི་དེ་ད་ག་རང་ཡང་འཕེལ་འགྲོ་གི་འདུག་བ། ཧ་ཅང་གི་ཚད་མཐོ་པོ་ཅིག་འཕེལ་འགྲོ་ཡ་ཅིག་ཆགས་བསྡད་ཤག་མཐའ་མ་དེ་ལ་ད་ལྟ་དེ་སྒོམ་ཉམས་ལེན་སྐྱོན་མཁན་གྱི་སྤྱི་ཡོངས་ཀྱི་དབུགས་ཀྱི་ད་ལྟ་སྒང་གི་ད་ལྟ་ཚད་དེ་འཇལ་འོང་དུས་ཁོ་ཚད་ཧ་ཅང་གི་མཐོ་པོ་ཡོད་ཅིག་ད། རོ། དཀྱིལ་མ་དེ་ཡིན་ན་ད་ལྟ་དེ་དངོས་སུ་སྒོམ་ལ་ཞུགས་པའི་སྐབས་སུ་རེད་དོ། དེ་ཡིན་དུས་ད་དེ་ཚ་ལུ་མ་མདོག་ཅན་དང་ད་ག་ནང་བཞིན་དམར་པོ་འདྲ་པོ་ཞིག་ཆགས་འོང་དུས་ད་ཁོ་དེ་སྐབས་དུས་ལ་ཅིག་བྱེད་ལས་དེ་ཧ་ཅང་གི་ཚད་མཐོ་པོ་ཡོང་བ་ཅིག་ད་མང་པོ་ཞུ་བསྟན་ད་སྤྱིར་བཏང་མང་པོ་ཞུ་རེད་འདུག་སྟེ། ད་དེ་ནང་ལ་གནད་འགག་ཚ་བ་ཅིག་ཁ་ཤས་བསྟན་དགོས་དྲན་སོང་། ད་དེ་ད་ལྟ་ང་རང་ཚོ་གཟུགས་པོ་ཀླད་པའི་ནང་གི་ཆ་ཤས་གལ་ཆེ་བ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ཧི་པོ་ཀེམ་པ་སི་ཟེར་ཡ་གི་མཚོ་མཐའ་མ་ཟེར་ཡ་དེ། དེ་སྤྱིར་བཏང་ནས་དྲན་པ་དང་འབྲེལ་བ་ཞེ་པོ་ཅིག་ཡོད་རྒྱུ་ཅིག་ཆགས་ཀྱི་ཡོད་རེད། ནམ་རྒྱུན་ང་རང་ཚོ་ཨལ་ཛའི་མེར་ཟེར་ཡ་གི་ན་ཚ་ཡོད་མཁན་གྱི་རིགས་ཅིག་ཡོད་རེད་བ། དྲན་ཤེས་བརླག་པའི་ན་ཚ། དེ་ཚོའི་གི་ད་རང་བཞིན་གྱི་འདི་ལ་སྐྱོན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་མགོ་བརྡབ་སྐྱོན་མོ་ཊ་བརྡབ་སྐྱོན་ལ་སོགས་པ་ནས་མགོ་བརྡབ་ནས་ད་དེ་འདྲའི་དྲན་པ་བརླག་འགྲོ་ཡ་དེ་ཚོ་རང་བཞིན་གྱི་ཧི་པོ་ཀེམ་པ་སི་ལ་ཤུགས་རྐྱེན་ཅིག་ཐེབས་འགྲོ་གི་ཡོད་རེད། ཧི་པོ་ཀེམ་པ་སི་ཟེར་ཡ་དེ་ཀླད་པའི་གི་སྤྱིར་བཏང་ཆ་ཤས་གལ་ཆེན་པོ་ཞིག་ཆགས་འགྲོ་གི་འདུག་བ། ནམ་རྒྱུན་ང་རང་ཚོ་ད་ཀླད་པ་ག་ཚོད་དབང་རྩ་ནང་ཡོད་ཡ་གི་དབང་རྩ་ད་དུང་ཕྱུར་ཐེར་འབུམ་ཐེར་འབུམ་100་ལྷག་ཙམ་ཡོད་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ཐེར་འབུམ་100་ལྷག་དེ་ནང་ནས་ཉིན་རེ་བཞིན་དུ་ད་ག་ཚོད་ན་འབུམ་གཅིག་ད་དབང་རྩ་དེ་ཁོ་རང་ཁོ་རང་འཇིག་འགྲོ་གི་ཡོད་རེད་ཟེར། ད་དེ་འདྲ་ཡིན་དུས་དེ་བཟོ་མཁན་དེ་མ་སོང་ན་ཧི་པོ་ཀེམ་པ་སི་གིས་བཟོ་གི་ཡོད་རེད་བ། ད་དེ་ཡིན་དུས་ད་ལྟ་དེ། དྲན་པ་ཉེར་བཞག་ལ་བརྟེན་པའི་ཟེར། ད་དྲན་པ་ཉེར་བཞག་ཞིག་ཏུ་སྤྱིར་བཏང་ང་རང་ཚོ་ནང་པའི་གཞུང་ནང་གསུངས་པའི་དྲན་པ་ཉེར་བཞག་དེ་མཚན་ཉིད་པ་ཚོས་ཆགས་དགོས་ས་མ་རེད། ཁོ་རང་ཚོ་གི་སྟངས་འཛིན་གཅིག་གི་འོག་གི་ད་ལྟ་ཀོན་ཌི་ཤན་ད་མའིན་ཌི་ཕུལ་ནེ་སི་ཟེར་གི་འདུག་བ། འོ་དེ་འདྲ་གཅིག་གི་ཐོག་ནས་བསམ་བློ་བཏང་བསྡད་ཡ་ཅིག་ཆགས་ཀྱི་འདུག་འདི་ད་ཁོ་རང་ཚོ་བདུན་ཕྲག་བརྒྱད་ཀྱི་རིང་ལ་ཉམས་སུ་བླངས་ཡའི་རྗེས་སུ་ད་ད་ལྟ་ཧི་པོ་ཀེམ་པ་སི་ནང་ཟེར་ཡ་གི་ད་ལྟ་མཚོ་མཐའ་མའི་ནང་དུ་སྐྱ་རྫས་དེ་ཧ་ཅང་གི་འཕེལ་བ་ཅིག་འདི་གཅིག་དང་ད་འདི། ཨ་ནི་གཞན་དག་ག་རེ་ཟེར་ན་ད་ལྟ་ཀླད་པའི་གི་ཡང་ཁུལ་གལ་ཆེན་པོ་ཅིག་རེད་བ། ད་ལྟ་ཀླད་ཞོའི་ཁམས་རྩིས་ཟེར་ཡ་ཅིག་ཡོད་རེད་བ། ཁམས་རྩིས་ཀླད་ཞོ་ཟེར་ཡ་དེ། དེ་ད་ལྟ་དབྱིན་ཇི་སྐད་ནང་ལོགས་ཨ་མིག་ཌ་ལ་ཟེར་ཡ་དེ་རེད། ཨ་མིག་ཌ་ལ། དེ་གཙོ་བོ་དེ་ག་རེ་ཟེར་ན་ནམ་རྒྱུན་ང་རང་ཚོ་དངངས་སྐྲག་དང་འཇིགས་སྣང་དང་འདི་འདྲའི་ཅིག་སྐབས་སུ་ཁོ་བེད་སྤྱོད་ཧ་ཅང་གི་ཚད་མཐོ་པོ་ཅིག་ཆགས་ཀྱི་འདུག་དེའི་ནང་གི་རྫས་དང་དེ་འདྲའི་ཧ་ཅང་གི་འཕེལ་བ་ཅིག་དེ་འདྲ་ཡིན་དུས་ད་རང་བཞིན་གྱིས་ད་ལྟ་དྲན་པ་ཉེར་བཞག་ལ་བརྟེན་པའི་སྒོམ་དེ་བྱེད། ཁོ་རང་ཚོ་གི་ད་ལྟ་སྟངས་འཛིན་གྱི་འོག་གི་དྲན་པ་ཉེར་བཞག་གི་སྒོམ་དེ་བརྒྱབ་ཚར་བའི་རྗེས་སུ། ཁོ་སྔ་ལ་ད་མི་བདེ་ཐང་དངངས་སྐྲག་ཡོང་རྒྱུ་བྱས། སེམས་ནང་སེམས་ངལ་ཡོང་རྒྱུ་བྱས། འོ་དེ་འདྲས་ཀྱི་སྒོམ་བསྐྱོན་ནས་བདུན་ཕྲག་བརྒྱད་ཀྱི་རྗེས་སུ་རང་བཞིན་གྱིས་ད་ལྟ་ཁམས་རྩིས་ཀླད་ཞོ་དེའི་ནང་ལོགས་ལ་ཨ་ནི་ཁོ་ག་ཟེར་དགོས་རེད། ཀླད་རྫས་ཀྱི་ད་ལྟ་སྐྱ་རྫས་ད་ག་རང་པ་ཉུང་རུ་འགྲོ་ཡ་དེ། མངོན་གསལ་དོད་པོ་ཐོག་ནས་མཐོང་གི་ཡོད་རེད། ད་འདི་ག་རེ་བསྟན་དགོས་ཟེར། སྒོམ་ཉམས་ལེན་བྱས་པ་ཡིན་ན་རང་བཞིན་གྱི་སེམས་ངལ་དང་སེམས་ཀྱི་འཇིགས་སྐྲག་དང་དངངས་སྐྲག་ཚོ་ཞི་ཐུབ་ནས་ད་ག་རེ་ཟེར་དགོས་རེད། ལུས་པོའི་བདེ་ཐང་དང་སེམས་ཀྱི་བདེ་ཐང་ཡོང་ཡ་གི་འོ་འདི་འདྲ་ཅིག་གྲུབ་དོན་འདྲ་པོ་ཅིག་རེད་ཤག་འོ་ད་དེ་རིང་འདི་འདྲ་ཅིག་མ་གཏོགས་ཞུ་ཡ་གི་དུས་ཚོད་མི་འདུག་ལགས་སོ། ནི་རིན་པོ་ཆེ་ཐུགས་རྗེ་གནང་། ད་དེ་དྲི་བ་དྲིས་ལན་གནང་ཡག་གི་དུས་ཚོད་ཡིན། རྣམ་པ་སོ་སོས་གཏོང་འདོད་ཡོད་ན་ཕྱག་བརྐྱངས་གནང་། ཐོག་མ་དེ་ལ་རིན་པོ་ཆེ་ཐུགས་རྗེ་ཆེ། ངའི་དྲི་བ་འདི་ག་རེ་ཆགས་འདུག་ལབ་ན། འདི་རྒན་གྱིས་གསུང་ཡ་ལ་ག་རེ། ད་ལྟ་འདི་EEG ལབ་ཞིག་དང་འདི་དང་R ག་རེ་གཞན་པ་ཞིག་དང་འདི་གི་ད་ང་ཚོ་གྷི་རེ་མེ་ཊར་ད་མེ་ཌི་ཊེ་ཤན་བྱེད་མཁན་ད་སྒོམ་སྒྲུབ་པ་དེ་ཚོ་གི་ད་གྷི་རེ་མེ་ཊར་བེད་མང་པོ་བེད་ཆགས་ཡོད་རེད། དེ་འདྲ་ཡིན་པའི་རྐྱེན་གྱིས་ཨ་ནི་ག་རེ་ཧར་བིཊ་དེ་ཚོ་དཔེ་ཉུང་ཉུང་ཆགས་ཡ་དང་ཨ་ནི་ལང་སི་གི་ལང་སི་དེ་ཚོ་རི་ལེག་སི་ད་དཔེ་དལ་པོ་བྱེད་དགོས་ལབ་ས། ཨ་ནི་འདི་ཡིན་དུས་ནོར་མལ་མི་ཚོ་ད་72རེད། ཡིན་ནའི་ཁོང་ཚོ་ཡི་དེ་50 54དང་དེ་འདྲའི་ནང་སླེབས་ཀྱི་ཡོད་རེད། ད་དེའི་ཐོག་ལ་ཡང་རྒན་དགོངས་གཞི་ག་རེ་ཡོད་ན། ཐོག་གནས་དེ་ངས་དེ་ཚོ་ཟེར་གྱི་ཡོད་རེད། ད་དཔེར་ན་འདི་འདྲ་ཡོད་རེད་ད། སྤྱིར་བཏང་གི་ད་ལྟ་འདི་ག་ཟེར་ན། ཌིབ་སི་ཌའི་ཝིང་ཟེར་གྱི་འདུག་ད་ལྟ། ཕི་རི་སི་ཊའིལ་ཌིབ་སི་ཌའི་ཝིང་ཟེར་དུས་ད་ལྟ་མཚོ་འོག་ལ་མར་ཨ་ནི་མཚོ་ཆས་མ་གོན་ནས་ད་ལྟ་རྒྱུན་རིང་པོ་ཅིག་ད་དབུགས་བཀག་ཐུབ་ཡག་གི་དེ་འདྲའི་ནུས་པ་ཡོད་མཁན་དེ་འདྲ་ཡོད་རེད་བ་མི། ད་དེ་ཚོ་གི་སྤྱིར་བཏང་ག་རེ་ཟེར་ན་རང་བཞིན་གྱི་ཁོ་རང་ཚོའི་ད་ཅིག་སྤྱིར་བཏང་དེ་འཕྲོད་བསྟེན་ཡག་པོ་ཞེ་པོ་ཅིག་ཡོད་པ་བྱས། དེའི་ཆ་ནས་ད་དུང་སོ་སོའི་གི་ད་ལྟ་སྙིང་གི་ད་ལྟ་འཕར་ཚད་དེ་ལ་སྟངས་འཛིན་བྱེད་ཐུབ་ཀྱི་འདུག་ཁོ་རང་ཚོས། སྙིང་གི་སྟངས་འཛིན་དེ་ད་ཀར་ཌི་ཡག་རེ་གུ་ལེ་ཤན་ལབ་ཡ་ཅིག་ཡོད་རེད་བ། དེ་ལ་སྟངས་འཛིན་ཁོང་ཚོ་བྱེད་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་ད་དབུགས་ཡང་མགྱོགས་པོ་བཏང་མི་དགོས་པ་ཐོག་ནས་ཧ་ལམ་ཆུའི་ནང་ལོགས་ད་སྐར་མ་20 30དེ་འདྲ་གནས་ཐུབ་ཀྱི་འདུག་བ། ད་འདི་ཡང་འདི་ཐོག་ནས་ཡང་ཞིབ་ཆ་ཅིག་ག་འདྲ་ཡིན་ཟེར་ངས་ཞུ་ཡ་མེད་རེད་བ། ད་ད་ལྟ་ང་རང་ཚོ་གསུངས་བསྡད་ཡ་གི་ད་སྒོམ་ཉམས་ལེན་ལ་བརྟེན་ནས་དེ་འདྲ་ཅིག་ཆགས་དགོས་པ་དེ་ག་རེ་ཟེར་ན། སྤྱི་བཏང་གི་ད་ལྟ་ད་གིན་ཞུ་ཡ་ནང་བཞིན་ང་རང་ཚོ་གཟུགས་པོའི་ནང་ལོགས་ལ་ཨ་ནི་ག་ཟེར་དགོས་རེད། Automatic Regulation ཟེར་ཡ་གི་རང་འགུལ་ཚོད་འཛིན་བྱེད་མཁན་གྱི་རེད་བ། དབང་རྩ་མི་འདྲ་གཉིས་ཆགས་ཀྱི་འདུག་བ། ད་དེ་གཡས་གཡོན་གཉིས་ལ་ཡོད་རེད་ཟེར་གྱི་ཡོད་རེད་བ། Sympathetic ད་ལྟ། Sympathetic nerve དང་ཨ་ནི་ Parasympathetic nerve ཟེར་གྱི་ཡོད་རེད་བ། ད་དེ་དབང་རྩ་རྩ་འགུལ་གྱི་བརྒྱུད་ནས་ད་སྙིང་ལ་མཐུད་ཀ་རྒྱབ་དགོས་རེད་ཟེར། ད་དེ། ད་ལྟ་ག་ཟེར་དགོས་རེད། Parasympathetic nerve fiber ཟེར་གྱི་འདུག་བ། Fiber ཟེར་ན་རྩིས་སྐུད་ཟེར་གྱི་ཡོད་རེད་བ། དེ་འདྲས་ཀྱི་བརྒྱུད་ནས། ད་དེ་ཡིན་དུས་ད། སྒོམ་རྒྱབ་པའི་སྐབས་སུ་ད་ལྟ་ Parasympathetic nerve ཟེར་དེ་སྤྱི་བཏང་ནས་ད་ལྟ་དེ་ཉེ་བའི་ལྕེ་ཚོར་མ་ལག་ཟེར་གྱི་འདུག་བ། དེ་གཙོ་བོ་དེ་ག་རེ་ཟེར་ན་ང་རང་ཚོ། ག་ཟེར་དགོས་རེད། བེད་སྤྱོད་དུ་མ་སོང་ན་ད་དེ། དཔེར་ན་ང་རང་ཚོ་ཀོ་ཧྥི་འདྲ་ཞིག་འཐུང་བ་རེད་བ། ད་ཚིག་ཇ། ཚིག་ཇ་འཐུང་འོང་དུས་ཚིག་ཇ་ནང་ཀེ་ཧྥིན་ཟེར་རྫས་དེ་ཡོད་རེད་ད། ཀེ་ཧྥིན་རྫས་དེ་ཁོ་རང་བཞིན་གྱི་སྙིང་གི་འཕར་ཚད་དེ་ཡར་སྤར་དགོས་རེད་སྤྱི་བཏང་། རེད་བ། ཁོ་ཨེག་སའི་ཊེ་ཊི་རི་ཟེར་ཡ་གི་ག་རེ་ཟེར་ན་ཨེག་སའི་ཊེ་ཊི་རི་ཟེར་གི་རེད་བ། དེ་ལ་ཨེག་སའི་ཊེ་ཊི་རི་ཟེར་ན་ད་ནམ་རྒྱུན་ཁོ་ཅིག་སྐུལ་རྐྱེན་ཤུགས་ཆེ་བའི་ཨ་ནི་རྫས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ང་རང་ཚོ་གཟུགས་པོའི་ནང་ལ་འགྲོ་འོང་དུས་རང་བཞིན་གྱིས་ག་རེ་ཟེར་ན་ཁོ་སྙིང་རྩ་ཡར་འཕར་བསྡད་ཆགས་ཀྱི་ཡོད་རེད་དེ། ད་ད་ལྟ་ Parasympathetic nerve དེ་གིས་རང་བཞིན་གྱིས་ཁོ་དེའི་བརྒྱུད་ནས་ང་རང་ཚོ་སྙིང་རྩ་དེ་ཕར་ལྷོད་རུ་བཏང་གི་ཡོད་རེད། དལ་པོ་བཟོ་གི་ཡོད་རེད་ཟེར། ད་དེ་ཚོ་རེ་གུ་ལེ་ཤན་ཟེར་དུས་ད་ཁོ་ག་ཟེར་དགོས་རེད། ཆ་སྙོམས་འདྲ་ཅིག་བཟོ་གི་འདུག་ཁོ་གིས་ད། ཆ་སྙོམས་འདྲ་ཅིག་བཟོས་བསྡད་ཀྱི་འདུག་ད་སྒོམ་རྒྱག་འོང་དུས་ང་རང་ཚོ་བྱས་ཙང་ད་དེ་གྲུབ་དོན་དེ་འདྲས་ཅིག་རྙེད་ཡ་ནང་བཞིན་བྱས་པ་ཡིན་ན། ག་ཟེར་དགོས་རེད། ད་ལྟ་ Medulla oblongata ཟེར་དེ་དམིགས་བསལ་གྱི་ད་ད་ལྟ་སྙིང་དང་གློ་བ་དེ་ག་རེ་ཟེར་ན་ Parasympathetic nerve ཟེར་གྱི་ད་ལྟ་འབྱུང་ཆུང་དེ་ཉེ་བའི་ལྕེ་ཚོར་མ་ལག་དང་ཧ་ཅང་གི་ཁོ་ཅིག་མཐུད་པ་ཅིག་ཆགས་ཀྱི་ཡོད་རེད། འབྲེལ་བ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡང་སྙིང་དལ་པོ་བཏང་ཡ། སྙིང་གི་འཕར་ཚད་དལ་པོ་བཏང་ཡ་དང་དབུགས་ཀྱི་རྒྱུག་ཚད་དལ་པོ་བཏང་ཡ་ལ་མེད་དུ་མི་རུང་བ་ཆགས་ཀྱི་ཡོད་རེད། ད་ལྟ་འདི་གི་གྲུབ་དོན་ལ་བལྟས་ནས་གཞན་དག་ཡང་བརྟག་དཔྱད་གནང་བ་ཡོད་རེད། ཚན་རིག་པས་ད་ལྟ་སྒོམ་རྒྱབ་དུས་སྙིང་དམིགས་སུ་བཀར་ནས་རེད་བ། སྒོམ་རྒྱབ་དུས་སྙིང་གི་འཕར་ཚད་དང་དབུགས་ཀྱི་རྒྱུ་བ་ལ་ཨ་ནི་ག་རེ་ཟེར་ན་དལ་པོ་འགྲོ་གི་ཡོད་པ་དེ་གི་གྲུབ་དོན་དེ་ཚོ་ལ་ད་ལྟ་དེ་གི་རྒྱབ་སྐྱོར་ཆེན་པོ་བྱེད་དགོས་རེད། ནས་རིན་པོ་ཆེ་ནས་ད་ནི་འདི་བརྗོད་གཞིའི་ཐོག་ནས་ཐོན་ནས་རྒྱས་ཤིང་རྒྱས་པ་གནང་ཡ་འདི་ལ་ནི་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་ངའི་དྲི་བ་འདི་ག་རེ་ཡིན་ལབ་ན། ད་ནི་རིན་པོ་ཆེ་ཚོད་ལྟ་མ་ལབ་ཀྱི་འདུག་ཚོད་ལྟ་མི་ག་རེ་ལབ་ན་དྲན་པ་ཉར་ཚགས་བྱེད་མཁན་དེ་གཙོ་བོ་རེད་ལབ་ཀྱི་གསུངས་སོང་། ད་ཚན་རིག་པའི་འགྲེལ་བཤད་རྒྱག་ཡོང་དུས་སྒང་ལ་ཡང་ནས་ཁོ་ད་ནི་ང་ཚོའི་ནང་པའི་ཆ་ནས་བཤད་པ་ཡིན་ན་དྲན་པ་ལབ་ཡིན་འདི་ཤེས་པ་འདྲ་བོ་བཤད་ཡོད་རེད། ད་ཁོང་ཚོས་དྲན་པ་ཉར་ཚགས་བྱེད་ལབ་དུས་སྒང་ལ་ཁོང་ཚོས་ཡང་ནས་ད་འཕྲུལ་ཆས་བརྒྱུད་ནས་དྲན་པ་འདི་ཉར་མ་ཉར་ལབ་ཡིན་འདི་ཁོང་ཚོས་ག་འདྲ་ད་ནས་ཁོས་ཚོད་ལྟ་བྱེད་ཐུབ་ཀྱི་རེད་ལབ་ཡིན་འདི་དྲི་བ་གཅིག་འདི་ཡིན་ར། གཉིས་པའི་ཆ་ནས་ང་ཚོ་སྒོམ་ཉམས་སྒྲུབ་བྱས་པ་ཡིན་ན་གཟུགས་པོའི་འཕྲོད་བསྟེན་དང་གང་ཅིའི་ཐད་ནས་གཟུགས་པོ་ལ་ཕན་པོ་ཞིག་ཡོད་རེད་ལབ་གསུངས་སོང་། ད་དེ་སྒོམ་བརྒྱབ་པ་ཡིན་ན་ཀླད་པའི་ག་རེ་ཟ་ད་ཁམས་དེ་ཚོ་ད་ག་རེ་ལབ་པ་རེད། ད་དེ་ཚོ་ལ་ཡར་རྒྱས་འདྲ་བོ་འགྲོ་ནས་ཡང་གཞན་པ་ག་རེ་ཟ་མི་ག་ཚོ་ལུས་དབང་དང་མིག་གི་ཁམས་དང་མིག་གི་དབང་པོ་ལ་སོགས་པ་དེ་ཚོ་གི་ད་འབྲེལ་བ་ཤུགས་ཡོད་པའི་རྐྱེན་གྱིས་ལུས་ཀྱི་ཁམས་དེ་ལ་བདེ་བ་འབྱུང་བའི་རྒྱུ་མཚན་དེ་ག་རེ་རེད་ཡིན་ན་བྱུང་། དྲི་བ་དང་པོ་དེ་ངས་གསལ་པོ་གོ་སོང་། དྲི་བ་གཉིས་པ་དེ་ཞེ་དྲག་གསལ་པོ་གོ་མ་སོང་བ། དྲི་བ་གཉིས་པ་དེ་འདི་ཡིན་ན་ག་རེ་ཟེར་ན། སྒོམ་ཉམས་ལེན་བྱས་པ་ན་ལུས་པོ་བདེ་ཐང་ལ་ཤུགས་ཕན་གྱི་རེད་ལབ་གསུངས་སོང་རིན་པོ་ཆེ། ད་འདི་སྒོམ་ཉམས་ལེན་བྱས་པ་ན་གཟུགས་པོ་ལ་ག་རེ་ཟ་བདེ་ཐང་ཡོང་ཡ་གི་རྒྱུ་མཚན་འདི་ང་ཚོ་སྒོམ་ཉམས་ལེན་བྱེད་དུས་སྒང་ལ་ཀླད་པའི་རྩ་ག་རེ་ཟ་རྩ་དེ་ལ་བརྟེན་ནས་ལུས་པོའི་ག་རེ་ཟ་ད་གཟུགས་པོའི་ག་རེ་ལབ་རེད་ད། གཟུགས་ཀྱི་འདི་ཚོ་ལ་ཤུགས་ཀྱི་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས་རེད། གཞན་པ་རྒྱུ་མཚན་ག་འདྲ་བྱས་ནས་སྒོམ་ཉམས་ལེན་བྱས་ནས་ལུས་ཀྱི་ཁམས་འདི་ལ་ཕན་པའི་རྒྱུ་མཚན་དེ་ག་རེ་ཡིན་ན་ཞུ་ཡིན། ལགས་སོ། ད་ཁྱེད་ཀྱི་དྲི་བ་ལ་ལན་ཞུ་རོགས། ད་དྲི་བ་དང་པོས་ད་ངས་ལན་ག་རེ་དྲན་གྱི་འདུག་ཟེར་ན། སྤྱིར་བཏང་ནས་ད་ལྟ་འདི་ད་དྲན་པ་ཟེར་ཡ་དེ་ང་རང་ཚོ་ནང་པའི་གཞུང་ལུགས་ནང་གསུང་ཡ་བྱས་པ་ཡིན་ན་ད་ཤེས་པ་ཆགས་བསྡད་ཀྱི་ཡོད་རེད་བ། ད་ཚན་རིག་པས་ད་ལྟ་དེ་དྲན་པ་ཟེར་ཡ་དེ་སྤྱིར་བཏང་ནས་ད་ག་ཟེར་དགོས་རེད་ད། ད་སྤྱིར་བཏང་ཚན་རིག་པའི་ཤེས་པ་གཟུགས་ཅན་འདྲ་ཅིག་ཆགས་འགྲོ་གི་ཡོད་རེད་བ། དྲན་པ་ཟེར་ཡ་དེ་གཟུགས་ཅན་འདྲ་ཅིག་ཆགས་འགྲོ་གི་ཡོད་རེད་བ། ཁོས་བྱེད་སྟངས་བྱས་པ་ཡིན་ན་ད་ལྟ་མང་ཆེ་དབང་རྩ་སྒང་ལ་ཐུག་འགྲོ་གི་འདུག་བ། ཁོ་རང་ཚོ་ཡིན་ན་དབང་རྩ་སྒང་ལ་དབང་རྩ་གི་བྱེད་ལས་ཅིག་ལ་བཞག་གི་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་དེ་ཀླད་པ་ནང་ལ་སྤྱིར་བཏང་ཆ་ཤས་མང་པོ་ཡོད་རེད་དེ། ད་དེ་ག་འདྲས་བརྟག་དཔྱད་བྱེད་ཀྱི་ཡོད་རེད་ཟེར་ན། ང་རང་ཚོས་ད་ཅིག་གི་དཔེར་ན་དྲན་པ་ལ་ཉེ་བར་བཞག་པའི་སྐབས་སུ་རེད་བ། ཀླད་པའི་གི་ཆ་ཁུལ་གྱི་ད་ཅིག་ག་བ་ལ་ནི་ག་རེ་ཟེར་ན་བྱེད་ལས་མང་ང་བྱེད་ཀྱི་འདུག་ཟེར་ད། རེད་བ། ག་བ་ལ་བྱེད་ལས་མང་ཤོས་བྱེད་ཀྱི་འདུག་ཟེར། ད་ག་ནང་བཞིན་ང་རང་ཚོ་ཞེད་སྣང་ཞེ་པོ་ཅིག་སྐྱེ་འོང་དུས་ག་བ་ལ་ཀླད་པའི་ཆ་ཁུལ་གྱི་བྱེད་ལས་མང་ཤོས་བྱེད་ཀྱི་འདུག་ཟེར། དངངས་སྐྲག་འདྲ་འཇིགས་སྐྲག་ཟེར་ན་འདྲ་བྱེད་ཀྱི་འདུག་ཟེར། དེ་ལྟ་འོང་དུས་ད་ལྟ་གཙོ་བོ་འདྲ་ཅིག་བྱེད་ལས་བྱེད་མཁན་དེ་ཧི་པོ་ཀེམ་པ་སི་ལབ་དེ་ཆགས་བསྡད་དགོས། ད་ཚོད་ལྟ་མ་ཟེར་དེ་ཆགས་བསྡད་དགོས་རེད། འདི་འདྲས་ཅིག་ཆགས་ནས་ད་ཁོ་ལ་དྲན་པ་ཟེར་དེ་ད་དེའི་ནང་གི་ད་དབང་རྩ་དང་འདི་ཚོ་གི་སྒང་ལ་ཅིག་ཁོ་རང་ཚོ་བལྟས་བཞག་གི་འདུག་བ། དེ་འདྲས་ཅིག་ཆགས་དགོས་ས་རེད། ད་ ད་ད་ལྟ་དེ་སྒོམ་ཉམས་ལེན་ལ་བརྟེན་ནས་ད་གཟུགས་པོ་བདེ་ཁམས་ཡོང་ཡ་ད་འདི་ཚོ་ད་སྤྱིར་བཏང་གི་ད་ལྟ་ད་གིན་ཞུས་པ་ནང་བཞིན་རེད། ད་ཁོ་སྤྱིར་བཏང་ང་རང་ཚོ་ཅིག་ག་ཟེར་དགོས་རེད། དངངས་སྐྲག་འདྲ་བོ་ཞིག་ཞེ་པོ་ཅིག་སྐྱེས་པ་ཡིན་ན་ང་རང་ཚོ་གཟུགས་པོའི་ནང་གི་ད་ལྟ་རྫས་ག་ཟེར་དགོས་རེད་འདི་ལ། ད་ལྟ་ང་རང་ཚོ་གཟུགས་པོའི་ནང་གི་ད་ག་ཟེར་དགོས་རེད། ལུས་ཁམས་ཆ་མ་སྙོམས་པ་བཟོ་ཡ་གི་རྫས་དེ་འཕེལ་གྱི་ཡོད་རེད་བ། ད་འདི་གི་ཆ་ནས་ད་ང་རང་ཚོ་ནད་གཞི་སྔོན་འགོག་མ་ལག་ཨི་མིའུན་སིས་ཊེམ་ཟེར་གྱི་རེད་བ། འོ་དེ་ལ་གནོན་ཤུགས་ཆེན་པོ་འགྲོ་གི་ཡོད་རེད་ད། དེ་འདྲ་ཡིན་དུས་ད་ང་རང་ཚོ་རང་བཞིན་གྱིས་ད་འདི་ག་རེ་ཟེར་ན་ཁོ་སི་ཊེ་རེས་རི་སི་པོན་སི་ཟེར་གྱི་རེད་བ། ད་འདི་སེམས་ངལ་གྱི་ག་ཟེར་ད་ཁོ་ཡ་ལན་ཟེར་གྱི་རེད་ད་འདི་ལ། སེམས་ངལ་གྱི་ཡ་ལན། སེམས་ངལ་གྱི་ཡ་ལན་གྱི་རང་བཞིན་གྱིས་ཁོ་ག་ཟེར་ན་གཅེས་སྲོག་མ་ལག་ག་ཟེར་སྔོན་འགོག་མ་ལག་དེ་ལ་གནོན་ཤུགས་སྟེར་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་སྒོམ་ཉམས་ལེན་སྐྱོན་པ་རེད། རང་བཞིན་གྱིས་ད་ག་ཟེར་ན་དབུགས་དང་ད་ག་ནང་བཞིན་སྙིང་གི་རང་འགུལ་ཚོད་འཛིན་གྱི་ལས་ཀ་ཚོ་ཡག་པོ་བྱེད་འོང་དུས་ཁོ་ཅིག་ག་ཟེར་དགོས་རེད། སྤྱི་ཚོགས་ནད་གཞི་སྔོན་འགོག་མ་ལག་འདི་ཚོ་ལ་ཕན་ཐོགས་ཡ་ཅིག་ཕྱོགས་སུ་འགྲོ་གི་ཡོད་ཙང་ཨ་ནི་ཁོ་གཟུགས་པོ་བདེ་ཐང་དང་ད་སེམས་ཁམས་བདེ་ཐང་ཡོང་ཡ་འདི་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་བསམ་གྱི་འདུག་ད་ལྟ་ངའི་དྲི་བ་འདི་ལས་གནས་སྤོས་ཞུ་ཆོག་ཆེ། ད་ལྟ་སྒོམ་ཉམས་ལེན་ལ་བརྟེན་ནས་གཟུགས་པོ་བདེ་ཐང་ག་རེ་ཕན་རེད་ཟེར་ཡ་དེ་ང་ཚོ་ལམ་རིམ་ཆེན་མོ་ནང་ལས་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་ལ་བརྟེན་ནས་ཞི་གནས་སྒྲུབ་པའི་སྐབས་སུ། ཞི་གནས་སྒོམ་སྙོམས་འཇུག་གི་ཏིང་ངེ་འཛིན་དེ་ཤིན་སྦྱངས་ཀྱིས་ཟིན་པ་ན་ཞི་གནས་ཆགས་པ་རེད་བ། དེ་ཡིན་དུས་སྒང་ལས་ལུས་ཤིན་སྦྱངས་ཀྱི་རྒྱུ་གྱུར་པའི་རླུང་ལུས་ལ་ཁྱབ་ནས་གསུངས་ཡོད་རེད། དེ་བྱེད་དུས་སྒང་ལས་སྒོམ་ཉམས་ལེན་ལ་བརྟེན་ནས་གཟུགས་པོ་ལ་ཡ་གཅིག་བདེ་ཐང་ལ་ཕན་ཡག་གི་འཚོ་རླུང་དེ་འཕེལ་ཡག་དེ་ད་འཚོ་རླུང་ཟེར་གྱི་འདུག་དེང་སང་ལམ་རིམ་ཆེན་མོ་ནང་ལ་ཡ་འཚོ་རླུང་ཟེར་གྱི་གསུངས་མི་འདུག་ལུས་ཤིན་སྦྱངས་ཀྱི་རྒྱུ་གྱུར་པའི་རླུང་ལུས་ལ་ཁྱབ་ནས་ཟེར་ནས། དེ་ལ་བརྟེན་ནས་དེ་ནི་ལུས་ཤིན་སྦྱངས་ཀྱི་རིགས་ཡ་ཡང་དུ་ཡོང་གི་ཡོད་རེད་ཟེར་ནས་འོ་དེ་འདྲ་གསུངས་ཤག་དེ་ཡིན་དུས་སྒང་ལ་འོ་དེ་འདྲ་ཤུགས་ཆེན་པོ་ཞིག་གི་སླེབས་ཡོད་ས་རེད། ད་དེ་སྒོམ་ཙམ་མ་ཡིན་པ་བློ་བཟང་པོའི་རིགས་ཚང་མ་གི་ཁོ་དེ་འདྲ་འཕེལ་དགོས་ཡ་དེ་ད་ཁོ་རིགས་པ་ལ་བརྟེན་ནས་འགྲོ་གི་འདུག་དྲན་གྱི་འདུག་རིན་པོ་ཆེ་ནས་ཡ་བཀའ་འདྲི་ཞུ་ཡ་ཅིག་ད་ལྟ་འདི་ཡིན། ད་ལྟ་ང་ཚོ་ད་འདི་སྒོམ་ཉམས་ལེན་གྱི་ཚད་མཐོན་པོ་ཡོད་མཁན་འདི་ཚོ་གྲས་ལ་ཡ་ད་ལྟ་དཔེར་ན་ཀླད་པའི་ནང་ལོགས་ལ་ཨ་ནི་སྐྱ་རྫས་མང་རུ་འཕེལ་གྱི་འདུག་ཟེར་ཡ་དེ་དང་། ད་ག་ནང་བཞིན་ཅིག་གིས་ཨ་ནི་ཡང་དགའ་མ་ལབ་དེ་ཡོང་གི་འདུག་ཟེར་ཡ་ཞོར་བ། འདི་ཚོ་གྲས་དེ་སྐྱ་རྫས་མང་རུ་འཕེལ་དེ་ཡ་དེ་དཔེར་ན་ཆ་བཞག་ན་སྒོམ་བྱེ་བྲག་པ། ཨ་ནི་ད་ལྟ་རྫོགས་ཆེན་ལ་ཨ་ནི་བཤད་དེ་ཡ་གི་དཔེར་ན་ཆ་བཞག་ན་དགག་སྒྲུབ་གང་ཡང་མེད་པའི་ཐོག་ནས་འདུག་ཟེར་ནས་ཉམས་ལེན་གནང་སྟངས་དེ་དང་། ཡང་སྙིང་རྗེ་སྒོམ་ཡ་དེ་དང་དེ་འདྲའི་གི་ཐོག་ནས་སྒོམ་སོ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 ་ལ་ཡ་དཔག་པའི་གི་ད་ཀླད་པའི་གི་ནང་ལོགས་ལ་ད་ཅིག་གི་བཟང་པོའི་བཟང་ཕྱོགས་ཀྱི་འགྱུར་བ་ཡོང་སྟངས་དེ་དམིགས་བསལ་གྱི་འདི་འདྲ་འདི་འདྲ་ཡོད་ན་ཅིག་བྱས། ཨ་ནི་དགའ་མ་རེད་ད། ཕ་གིའི་སྙིང་རྗེ་སྒོམ་ཡོང་དུས་ཚོད་སླེབས་པ་དེ་གི་དགའ་མ་རེད་དེ་གི་དམིགས་བསལ་གྱི་ད་བྱེད་ལས་འགྲོ་འབྱོར་བ་ད་འདི་ག་རེ་ཡིན་གྱི་ཡོད་རེད། དམིགས་བསལ་གྱི་བྱེད་ལས་འདི། བྱེད་ལས་ད་ཀླད་པའི་ནང་ལ་དགའ་མ་རེ་སླེབས་པ་དེ་འདི་གི་ཨ་ནི་དམིགས་བསལ་གྱི་ད་ང་ཚོ་གཟུགས་པོ་ལ་ཕན་པའི་གི་བྱ་བ་འདྲ་བོ་ག་རེ་ཞིག་ཡོད་ཟེར་གཅིག་བྱས། ཨ་ནི་ད་འདི་ལ་ཡ་བསམ་ཚུལ་གཅིག་ཞུ་ཆོག་པ་ཅིག་བསམ་ཚུལ་གཅིག་དེ་ག་རེ་ཡིན་ཟེར་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་དཔེར་ན་ཆ་བཞག་ན་ད་སྒོམ་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་གཟུགས་པོ་འཕྲོད་བསྟེན་ལ་ག་རེ་བྱས་ནས་ཕན་ཐོགས་ཡོད་རེད་ཟེར་ཡ་ཡོད་རེད་བ། འདི་ནམ་རྒྱུན་ད་ལྟ་རིན་པོ་ཆེས་གསུངས་པ་ནང་བཞིན་ཅིག་གིས་ཨ་ནི་ང་ཚོ་དཔེར་ན་ཆ་བཞག་ན་ནད་འགོག་མ་ལག་ཡོད་རེད་བ། ནད་འགོག་མ་ལག་དེ་ཨ་ནི་ད་ལྟ་སེམས་ངལ་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་སེམས་ངལ་གྱིས་ཨ་ནི་ནད་འགོག་མ་ལག་གིས་ཕ་གི་ཡ་ལན་སྤྲད་མ་ཐུབ་པ་བཟོས་དེ་དང་། ཨ་ནི་ཅིག་སྒོམ་ཉམས་ལེན་གྱི་ཐོག་ནས་ནད་འགོག་མ་ལག་དེའི་ནུས་པ་གོང་འཕེལ་གཏོང་ཡ་དེ་འདྲ་ཞིག་ཡོང་གི་འདུག་གཅིག་བྱས། ཨ་ནི་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་ཡི་མུག་གི་ན་ཚ་དེ། ཡི་མུག་གི་ན་ཚ་དེ་ག་འདྲ་རེད་ཟེར་ད་དེ་ངས་མང་པོ་ཞིག་ནམ་རྒྱུན་བཤད་བསྡད་ཀྱི་ཡོད། ག་འདྲ་རེད་ཟེར་དུས་ཙམ་པ་ལ་ད་ལྟ་སེམས་དང་ཚེ་སྲོག་གི་བགྲོ་གླེང་གི་ད་བརྗོད་གཞི་ལ་གཞི་བཞག་བྱས་ཨ་ནི་འདི་དེབ་ཞིག་བཞིན་དུ་ཡོད་རེད། འོ་འདི་ནང་ལ་ག་རེ་བྲིས་བཞག་ཟེར་དུས་ཙམ་པ་ལ། ད་དཔེར་ན་ཆ་བཞག་ན་ཚན་རིག་པ་འདི་ཚོ་གི་བརྟག་དཔྱད་ཀྱི་རིམ་པ་བྱས་ཡོད་རེད། བརྟག་དཔྱད་རིམ་པ་དེ་ག་འདྲ་རེད་ཟེར་དུས་ཙམ་པ་ལ། ད་ཨ་རི་དུ་བ་ལ་ད་ཡི་མུག་གི་ན་ཚ་ན་མཁན་མང་པོ་ཡོད་རེད་བ། ཡི་མུག་གི་ན་ཚ་ན་མཁན་མང་པོ་ཡོད་དུས་ཙམ་པ་ལ་ཡི་མུག་གི་ན་ཚ་ན་མཁན་དེ་ཚོ་གྲས་འདི་ཨ་ནི་སྡེ་ཚན་གཉིས་ལ་ཕར་བགོས་བྱས། སྡེ་ཚན་གཉིས་བགོས་ཡ་དེའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་སྨན་བཅོས་བྱེད་སྟངས་དེ་ཡང་སྨན་བཅོས་རིམ་པ་གཅིག་གི་ག་རེ་ཐོག་ནས་བྱས་ཡོད་རེད་ཟེར་དུས་ཙམ་པ་ལ། སྨན་བཅོས་ཀྱི་རིམ་པ་གཅིག་དེ་ནམ་རྒྱུན་རྒྱུན་དུ་ཁོ་རང་ཚོ་ད་གཅིག་གི་སྨན་སྤྲད་བྱས་སྨན་བཅོས་བྱེད་སྟངས་ཡོད་རེད་བ། སྨན་རང་ཐོག་ནས་སྨན་བཅོས་བྱེད་སྟངས་གཅིག་དང་། ཨ་ནི་རུ་ཁག་གཞན་པ་དེ་ལ་ཡ་ག་རེ་ཐོག་ནས་སྨན་བཅོས་བྱས་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་སྒོམ་དང་བསམ་བློའི་གི་འགྱུར་བཅོས་ཀྱི་ཐོག་ནས་འདུག་ཟེར་ནས་སྨན་བཅོས་བྱས་ཡོད་རིམ་པ་ཁག་གཉིས་བྱས། འདི་གཉིས་གཉིས་བྱས་ཡོང་དུས་ཙམ་པ་ལ་ད་ན་ཚ་དྲག་སྐྱེད་ཡོང་བ་གི་ཨ་ནི་རིམ་པ་འདི་ཨ་ནི་གཉིས་ཀ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སྨན་གྱི་ཐོག་ནས་སྨན་བཅོས་བྱས་པ་ཡིན་ན་ཕ་གི་ལ་དྲག་སྐྱེད་ཡོང་བསྡད་གཅིག་དང་། ཨ་ནི་སྒོམ་གྱི་ཐོག་ནས་ཕ་གི་སྨན་བཅོས་བྱས་པ་ཡིན་ན་སྨན་བཅོས་གཉིས་ཀ་དྲག་སྐྱེད་ཡོང་བསྡད་གནད་དོན་གཅིག་པ་ཡོང་བ་བྱས། ཡིན་ན་ཡང་འགྱུར་བ་དེ་མ་འདྲ་བའི་ཁྱད་པར་དེ་ག་རེ་ཡོད་རེད། ད་སྒོམ་གྱི་ཐོག་ནས་ཕ་གི་ལ་ད་ཡི་མུག་གི་ན་ཚ་ན་བསྡད་མཁན་དེ་ལ་ཡ་ཨ་ནི་གཅིག་གི་སེམས་བསྐྱོད་བཅོས་ཀྱི་ཐོག་ནས་སྨན་བཅོས་བྱས་བསྡད་དེ་དང་། ཨ་ནི་སྨན་རང་གི་ཐོག་ནས་སྨན་བཅོས་བྱས་དེ་གཉིས་གཉིས་བར་གྱི་ཁྱད་པར་ག་རེ་མ་འདྲ་བ་དེ་ག་རེ་རེད། འདུག་སེ་ལོ་མང་པོ་ཞིག་གི་རིང་ནས་ཞིབ་འཇུག་བྱས་ཡོང་དུས་ཙམ་པ་ལ། རྗེས་མ་གི་གྲུབ་འབྲས་དེ་ག་རེ་ཐོན་ཤག་ཟེར་དུས། སྨན་བཅོས་རང་གི་ཐོག་ནས་ད་སྨན་རང་གི་ཐོག་ནས་སྨན་བཅོས་བྱེད་བཞིན་པའི་འདི་གི་ཁོངས་ནང་ལོགས་ནས་ག་རེ་ཡོང་གི་འདུག་ཟེར་དུས་ཙམ་པ་ལ་ན་ཚ་ན་མཁན་ཡོད་རོ། ན་ཚ་དྲག་ཚར་བ་ཡིན་ན་ཡང་འདི་བསྐྱར་ལོག་རྒྱག་གི་རིགས་མང་པོ་ཞིག་ཡོང་གི་འདུག་བསྐྱར་ལོག་རྒྱག་ཡོད་ར་ན་ཚ། དཔེར་ན་ཆ་བཞག་ན་ཡི་མུག་གི་ན་ཚ་དེ་ད་ག་རང་ཡང་བསྐྱར་ཡང་བསྐྱར་སླེབས་བསྡད། ཡང་སེམས་བཅོས་བསྒྱུར་གྱི་ཐོག་ནས་སྒོམ་དང་འདི་འདྲའི་གི་ཐོག་ནས་ཕར་ཨ་ནི་སྨན་བཅོས་བྱེད་བཞིན་གྱི་འདི་ཚོ་ཁྲིད་ནང་ལ་ག་རེ་ཡོང་གི་འདུག་ཟེར་དུས་ཙམ་པ་ལ་ཨ་ནི་བསྐྱར་ལོག་རྒྱག་དེ་དཀོན་པོ་ཞིག་རེད་ཤག་ད་ཁོ་རང་བསམ་བློའི་རང་གི་ཐོག་ནས་ཕ་གི་བཅོས་པ་བཅོས་བསྒྱུར་བཏང་རྗེས་ཁོ་རང་ཁོ་རང་གི་ད་ཅིག་ག་རེ་ཟེར་དགོས་རེད། ད་ཡི་མུག་ན་ཚ་མང་པོ་སྟངས་འཛིན་འདྲ་བོ་སེམས་ནས་སྟངས་འཛིན་འདྲ་བོ་ཐབས་ཤེས་འདི་འདྲས་བྱེད་ཀྱི་ཡོད་རེད་བ། འོ་འདི་འདྲས་རེ་བྱེད་ཀྱི་འདུག་ད་འདི་ཡང་ཅིག་སྒོམ་གྱི་ཐོག་ནས་ཁེ་ཕན་ཆེན་པོ་འདྲ་བོ་ཅིག་འདི་འདྲས་ཡང་ཅིག་གལ་ཆེན་པོ་འདྲ་བོ་ཅིག་མེད་འགྲོ་བསམ་སོང་། རྒན་གསུང་ཡག་དྲན་ཤེས་ཡིན་ས་རེད། ད་འདི་གང་ཡིན་ཟེར་ན། ངས་འདི་ཕྱོགས་ལ་ཅིག་ཞུ་ཆོག་པ་བྱེད་རོགས། ད་ལྟ་དཔེར་ན་ང་རང་ཚོ་ད་ལྟ་འདི་སྨན་འདྲ་བོ་ཅིག་བཏང་ཡག་དེ་མ་སོང་ན་ད། ད་ལྟ་ང་ཚོ་དྲན་ཤེས་བརླག་པའི་ན་ཚ་ཨལ་ཛི་མེར་ན་ཚ་ཡོད་རེད་བ། དེ་ལ་ང་རང་ཚོ་སྤྱིར་བཏང་སྨན་འདྲ་བོ་བཏང་དུས་སྒང་ལ་ཨལ་ཛི་མེར་གྱི་ནད་གཞི་ཡོང་མྱོང་གི་ད་མི་དེ་ཚོ་གི་ཀླད་པའི་ནང་ལོགས་ལ་ཌོ་པ་མིན་ཟེར་ཡག་ཡོད་རེད་བ། རྫས་ཡོད་རེད་བ། དེ་ལེ་ཝེལ་དེ་ཧ་ཅང་གི་ཚད་དམའ་པོ་ཞིག་ཆགས་ཀྱི་ཡོད་རེད་བ། ད་ཌོ་པ་མིན་ཟེར་ཡག་དེ་སྤྱིར་བཏང་ནས་ད་ལྟ་ཀླད་པའི་གི་ད་རྫས་མི་འདྲ་བ་གཉིས་ཆགས་ཀྱི་འདུག་བ། སྤྱིར་བཏང་རྫས་དེ་ལ་ད་གིན་ཞུ་ཡ་ནང་བཞིན་སྐུལ་རྐྱེན་ཤུགས་ཆེ་བ་དང་ཆུང་བ། ད་དེ་ནང་ནས་གཙོ་བོ་འདྲ་པོ་ཅིག་ཕར་བརྩིས་པ་ཡིན་ན་སེ་རོ་ཊོ་ནིན་རྫས་ཅིག་དང་རེད་བ། ཨ་ནི་ཨེ་ཌྲེ་ན་ལིན་རྫས་ཅིག་ཆགས་ཀྱི་འདུག་བ། ད་སེ་རོ་ཊོ་ནིན་ཟེར་དེ་དལ་པོ་བཟོ་ཡ་དང་ཨེ་ཌྲེ་ན་ལིན་ཟེར་དེ་ཚད་ཧ་ཅང་གི་ཤུགས་ཆེ་རུ་བཏང་ཡ་འདྲ་ཞིག་ད་ཌོ་པ་མིན་ཟེར་དེ་ཆ་སྙོམས་ཀྱི་རྫས་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་ལྟ་ཨལ་ཛི་མེར་གྱི་ན་ཚ་ཡོད་མཁན་གྱི་དེ་ཚོ་གི་སྨན་འདྲ་པོ་དེ་ལ་ཌོ་པ་མིན་དེ་ད་ལྟ་ཨོ་རལ་ཐོག་ནས་སྤྲད་ཀྱི་ཡོད་རེད་ད། ཟ་ཡ་སྤྲད་ཀྱི་ཡོད་རེད་ད། ད་འདི་གི་ཐོག་ནས་མར་བཅག་ཡ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་དེ་ག་ཙམ་མ་ཕན་པ་ཡང་བསྐྱར་ལོག་རྒྱག་ཡ་དེ་ནི་མང་པོ་བྱུང་གི་འདུག་བ། ད་ཁོ་དེ་འདྲ་ཡིན་དུས་ད་དེ་སྒོམ་ཉམས་ལེན་ཡིན་ན་ཁོ་ད་ཅིག་ན་ཚ་བྱུང་ས་གི་ཁོ་གཞི་ཁོ་རང་སེམས་ཐོག་ནས་ཆགས་འོང་དུས་སེམས་རང་གི་ཐོག་ནས་ད་ཅིག་ག་ཟེར་ན་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་འགྱུར་བ་འགྲོ་བ་ཡིན་ན་ཁོ་གཞི་རྩ་གི་ཐོག་ནས་ད་ཁོ་རྩ་བ་མ་སོང་ནས་བཅད་པ་ཡིན་ཙང་ད་དེ་འདྲས་ཀྱི་ཅིག་སྒོམ་ཉམས་ལེན་སྟེང་ནས་ཕན་ནུས་དེ་ཧ་ཅང་གི་ད་ཅིག་མི་འདྲ་བ་ཞིག་ཡོད་མེད་འདྲ་དྲན་གྱི་འདུག་ད་ད་ལྟ་ཀླད་པའི་ཆ་འགུལ་གྱི་རྒན་དྲི་བ་དང་པོ་གསུངས་ཀྱི་ཀླད་པའི་ཆ་འགུལ་སོ་སོ་གི་འགྱུར་བ་དེ་ད་དཔེར་ན་ང་རང་ཚོ་ད་ལྟ་དེ་དྲན་པ་འདྲ་པོ་བྱས་ན་ཧི་པོ་ཀེམ་པས་ཆགས་བསྡད་ཀྱི་འདུག་བ། ད་ག་ནང་བཞིན་གྱི་ཨ་ནི་ཅིག་ལུས་ཚོར་དང་ཡང་འབྲེལ་བའི་ད་དེ་ཡིན་ན་ད་ལྟ་སོ་མ་ཊོ་སེན་སི་རི་ཟེར་གྱི་འདུག་བ། སོ་མ་ཊོ་སེན་སི་རི་ཀོར་ཊེག་སི་ལབ་ཡ་ཅིག་ཡོད་བ། ད་ལྟ་ག་རེ་ཟེར་ན་ལུས་ཚོར་ཀླད་ཤུན་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ནང་ལོགས་འགྱུར་བ་ཆེན་པོ་འགྲོ་བཞིན་པ་དང་། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་ན་ང་རང་ཚོ་ཤ་ཚ་དང་འབྲེལ་བའི་སྒོམ་རྒྱག་པའི་སྐབས་སུ་ད་ལྟ་ཨིན་སུ་ལ་ཟེར་གྱི་གླིང་ཤུན་ཟེར་ཡ་ཅིག་ཡོད་རེད་བ། གླིང་ཤུན་ཟེར་གྱི་ཨིན་སུ་ལ་ཟེར་ཏེ་ཨིན་སུ་ལ་དེ་ནང་ད་ལྟ་བརྟག་དཔྱད་གནང་འོང་དུས་ད་ལྟ་ག་རེ་ཟེར་དགོས་རེད་དེ། གཡས་ཀྱི་མདུན་མའི་གླིང་ཤུན་ཟེར་གྱི་ཨེན་ཊེ་རི་ཡར་ཨ་ནི་ད་ལྟ་ཨིན་སུ་ལ་ཅིག་ཡོད་རེད་བ། འོ་དེ་དེ་ཚོ་གི་ནང་ལ་དཔེ་བྱེད་ལས་ཧ་ཅང་གི་ཚད་མཐོ་པོ་ལས་ཡ་ཅིག་དང་དེ་འདྲ་ཅིག་ཁོ་རང་ཚོ་རྙེད་དེ་དེ་འདྲ་ཡིན་དུས་ད་ཅིག་སྒོམ་ཉམས་ལེན་མི་འདྲ་བ་ལ་བརྟེན་ནས་ཀླད་པའི་ཆ་འགུལ་སོ་སོ་སོ་གི་ད་ཅིག་བྱེད་ལས་མི་འདྲ་བ་ཅིག་ཡོད་པ་དེ་ཏན་ཏན་ཡིན་ས་རེད་བསམ་གྱི་འདུག་ད་ཁོ་རང་ཚོ་དེ་འདྲ་ཅིག་གྲུབ་འབྲས་འདྲ་ཅིག་བསྟན་བསྡད་ཀྱི་འདུག་བ། ཞིབ་པོ་གསལ་པོ་ཅིག་ངས་ཧ་གོ་མ་སོང་། ད་དགའ་མ་ལབ་ཟེར་ཡ་དེ་ད་གིན་ཞུས་པ་ནང་བཞིན་གྱི་ཁོ་དེ་ལ་ཅིག་བརྟག་དཔྱད་བྱེད་ཡ་ཡོད་ས་རེད་དྲན་གྱི་འདུག་གང་ཡིན་ཟེར་ན་དགའ་མ་ལབ་ཟེར་ཡ་དེ་སྤྱིར་བཏང་གི་ད་གིན་ཞུས་པ་ནང་བཞིན་དབང་རྩ་མཉམ་སྒྲིག་གི་ལས་ཀ་ལས་ཀྱི་ཡོད་རེད་བ། དབང་རྩ་མཉམ་སྒྲིག་ཟེར། ད་དབང་རྩ་མཉམ་སྒྲིག་ཟེར་དུས་ནམ་རྒྱུན་ཡིན་ན་དབང་རྩ་སོ་སོ་ལས་ཀ་ཅིག་ལས་ཀ་ལས་ཀྱི་ཡོད་རེད་དེ། དགའ་མ་ལབ་དེ་ཁོ་གཉིས་ཅིག་དུམ་བུ་གཅིག་ལྟར་ལས་ཀ་ལས་ཡ་ཅིག་བཟོ་ཐུབ་ཀྱི་ཡོད་ཙང་། ད་འདི་གི་ཅིག་ཀླད་པ་གི་བྱེད་ལས་དང་འདི་ཚོ་ཧ་ཅང་གི་ཤུགས་ཚད་འདྲ་ཅིག་ཡ། ད་ཅིག་མཐོ་ཚད་འདྲ་བོ་ཅིག་མ་སོང་ན་ཡར་སྤར་ཐུབ་ཀྱི་མི་འགྲོ་བ་འདྲ་བསམ་བསམ། ད་འདི་ང་རང་འདི་རྨོངས་འཆར་ཙམ་ཡིན་ད། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་དུས་ཚོད་ཀྱི་རྐྱེན་པས་འདུག་སེ་མཚམས་བཞག་ཆོག་པ་བྱེད། ད་ལྟ་དེ་སྐར་མ་20་རིང་བར་གསེང་གསོལ་ཇ་བར་གསེང་རེད་བ། ཨ་ནི་གསུམ་དང་སྐར་མ་50་ནས་ཨ་ནི་བཞི་དང་སྐར་མ་50་བར། ད་ཁ་སང་དང་དེ་རིང་གཏམ་བཤད་གསུང་མཁན་ཚང་མ་དེ་སྡིངས་ཆ་སྒང་ལ་ཕེབས་ནས་ཨ་ནི་ཚོགས་བཅར་བ་ཡོངས་དང་བགྲོ་གླེང་གནང་ཡ་རེད། དྲི་བ་དྲིས་ལན་དྲི་བ་དྲིས་ལན་རང་རེད་ད་དེ། ཨ་ནི་འདིའི་རྗེས་ལ་ཨ་ནི་མཛད་རིམ་དེ་སྐུ་ངོ་མཆོག་ནས་